བཀའ་སློབ་ཧང་སང་ཡག་པོ་གནང་སོང་། མི་མང་ཚང་མ་ལོག་གི་བསམ་ཚུལ་གཅིག་པ་རེད་བསམ་གྱི་འདུག་ད་ལྟ་དེ་དྲི་བ་དྲིས་ལན་འགོ་མ་ཚུགས་སྔོན་ལ་ད་ལྟ་དེ་ཐུགས་རྗེ་གནང་ཟེར་ནས་དེ་ཞུས་ཡོད་ར། ད་ལྟ་ཕུན་ཚོགས་ཚ་བོ་ལགས་ནང་མི་གིས་ད་ལྟ་དེ་ཕྱག་རོགས་གནང་མཁན་དང་ཚོ་ཐུགས་རྗེ་གནང་བྱས། ཨ་ནི་ངག་དབང་བཀྲ་ཤིས་ལགས་ཀྱི་ནང་མི་གིས་ཞལ་ཏོག་དང་གསོལ་མཆོད་དང་དེ་ཚོ་གྲ་སྒྲིག་གནང་སོང་། ཐུགས་རྗེ་གནང་། ཨ་ནི་མི་མང་ཚང་མ་ལོ་ད་རིང་ཕེབས་པ་གི་གནམ་གཤིས་དེ་གངས་བཏང་འགོ་བཙུགས་བྱས་ནས་ཡིན་ནའི་དེ་ཕེབས་ཐུབ་པ་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡོད་ར། ཨ་ནི་དགེ་བཤེས་ལགས་དང་ཁ་ས་རྡོ་རོ་བསྟན་འཛིན་བསོད་ནམས་ལགས་དེ་ད་རིང་ཆིབས་བསྒྱུར་གནང་བ་དཔེ་མ་སྲིད་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ང་ཚོ་ཆར་ཊར་སི་ཀུལ་གི་ཀོ་མི་ཊི་གི་ཚབ་ཞུས་ནས། ཨ་ནི་རྣམ་པ་ཚོ་ད་དྲི་བ་ཡོད་ན་དེ་ཟུར་དེ་ལ་ཕེབས་རོགས་གནང་རོགས། ཨ་ནི་མའི་ཀྲོ་ཕོན་དེ་པཱ་སི་བཏང་ཡོང་གོ། གང་ལ་ཕེབས། ངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཐོག་མ་དེར་ད་ང་ཚོ་ང་རང་གཅིག་དང་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ནང་ལ་རེད་ཞེས་ང་ཚོ་གཅིག་དྲི་བ་བསྐུར་ཡས་དེ་དང་པོ་འཚེར་སྣང་ཤུགས་ཆེན་པོ་འགྲོ་བཞིན་འདུག་བ། དེ་ནས་གཞན་གཅིག་ལངས་ཚར་ན་ཡང་ཏོག་ཙམ་སྐོར་ལྷིང་འཇགས་འགྲོ་གི་འདུག་ཅེས། ཕྱི་ནང་མ་གཏོགས་ང་ཚོ་འགྲོ་བཞིན་ནས་ད་ཅིག་དེ་སྔ་ནས་བྱས་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཅིག་སློབ་གྲྭ་ཁག་ནས་ཅིག་ད་ཆུང་དུས་ནས་ཅིག་ཡར་ཅིག་ཡོང་དུས་ཙམ་པ་ཅིག་མགོ་ཞེ་དྲག་རྒྱག་ཡ་མེད་པ་བཟོ་འདྲ་ཞིག་ར། འཛིན་གྲྭ་ནང་ལོགས་ནས་ཅིག་ཡར་དྲི་བ་བསྐུར་ས་ཞེ་དྲག་མ་རག་ཙང་ད་ཕྱིས་སུ་ང་ཚོ་ཡང་ཅིག་སློབ་གྲྭ་ཐོན་ནས་སི་ཝིལ་ལའིཕ་འདི་ནང་ལོགས་ལ་ཡང་སོ་སོ་ཅིག་དྲི་བ་བཏང་ཡ་དང་དེ་འདྲའི་གྲོས་བསྡུར་བྱེད་ཡ་དང་དེ་འདྲའི་སྐབས་ཅིག་རང་བཞིན་གྱི་འདོད་པ་ཆེན་པོ་འགྲོ་བཞིན་ཡོང་གི་འདུག་འོ་དེ་ཚོ་དེ་དྲི་བ་དེ་ངས་དང་པོ་འགོ་ཚུགས་ཤག་གཙོ་བོ་དེ་འོ་འདི་དྲན་དེ་ད་དམིགས་སུ་བཀར་དེ་རིང་ཆར་ཊར་སི་ཀུལ་ཆེད་དུ་ལ་ཅིག་ད་ཆར་ཊར་སི་ཀུལ་དང་སི་ལར་ནིང་ཆེད་དུ་དེ་རིང་ད་དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་ཌོག་ཊར་བསྟན་བསོད་ནམས་ལགས་དེ་དམིགས་སུ་བཀར་ས་གནས་ཆིབས་བསྒྱུར་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་རེད་བ། ད་ཡིན་ནའི་དེ་ད་ངས་ཟེར་དེ་དེ་འདྲ་གཙོ་བོ་དེ་སི་ལར་ནིང་འདི་རེད་ཤག་ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་རེད་བ། འདིའི་ཐོག་ད་འདི་དེ་འདྲ་ང་ཚོའི་སྤྱི་བཏང་ནང་ནས་བར་ད་ཅིག་དགེ་བཤེས་ལགས་དང་ཌོག་ཊར་བསྟན་བསོད་ནམས་ལགས་ཁྱེད་རྣམ་པ་འདྲ་བོ་ཅིག་ཡིན་ན་ནི་དངོས་གནས་ད་ཅིག་འཛམ་བུ་གླིང་ནང་ལོགས་དང་དེ་འདྲ་རྒྱལ་ཁབ་ཅིག་དང་གྲངས་ཐོ་སྐྱེ་བ་ཡོད་འདུག་བ། འདི་གང་འདུག་བ་ཞིབ་འཇུག་བྱེད་ཅེས། ད་དེ་འདྲའི་འདྲ་བོ་ཞིག་ད་ང་ཚོའི་གི་མཐོང་རྒྱ་ད་ཡོད་མ་རེད་དེ། ཡིན་ནའི་ང་ཚོ་ད་ཅིག་རྡ་རམ་ས་ལ་ཡི་ཀྲང་ལང་པ་ར་ལ་འཚར་ལོངས་བྱུང་བསྡད་དུས་ཙམ་པ་ལ། དེ་འདྲའི་ང་ཚོའི་བཙན་བྱོལ་གཞུང་དང་བཙན་བྱོལ་བོད་མི་དེ་གའི་ཅིག་རང་བཞིན་གྱི་ཅིག་སེམས་པ་ནང་ལོགས་ལ་ཅིག་ག་རེ་ལབ་དགོས་རེད། ཉེ་པོ་དང་ཤ་ཚ་དང་ཅིག་ད་ཞེན་ཁོག་ལབ་ནས་འགྲིག་གི་ཡོད་ན་མེད་ན་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཤག་རེད་བ་ཡ། དེ་སོང་ཙང་ད་ཅིག་བོད་ནང་ལོགས་ལ་ཡོད་མཁན་ད་ཅི་ད་ཡིན་ད་ཡིན། ད་ཡིན་ནའི་ང་ཚོ་ནང་ལོགས་དུ་བ་སླེབས་ཡོད་མ་རེད། མཐོང་མྱོང་ནི་ཡོད་མ་རེད། ཡིན་ནའི་ཡང་ཐོས་བསྡད་དུས་ཙམ་པ་ཐོས་རྒྱ་དེ་གི་རང་བཞིན་གྱི་ཅིག་སེམས་པ་ནང་ལོགས་ལ་ཨེ་ཊེཆ་མེན་ཊི་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད་བ། དེ་ཤུགས་ཆེན་པོ་ཞིག་རེད་ཤག་རེད། ཡིན་ནའི་དེ་འདྲའི་ཆ་ལ་ད་ང་ཚོའི་གི་ཅིག་བོད་གཞུང་ལབ་ཡ་དེ་ད་སོ་སོ་ཡིན་ན་ནི་བོད་གཞུང་རང་ངོས་ལེན་གྱི་ཡོད། འདི་ལྷག་མཐོང་ཡ་མ་མྱོང་རེད་བ། དེ་སོང་ཙང་ནི་བོད་གཞུང་འདི་ནང་ལོགས་ཅིག་ཉམས་ཆག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་མཁན་འདྲ་བོ་བྱས། ཨ་ནི་འདི་བྱེད་དུས་ཙམ་པ་ལ་རང་བཞིན་གྱིས་ང་ཚོའི་སྤྱི་ཚོགས་ཁོ་རང་ནང་རྡོ་ཕོག་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་ད་ཡིན་ན་ཅིག་གི་དྲི་བ་ཟེར་ནས་འདི་དགོངས་ཚུལ་གྱི་ཅིག་ཞོར་ལ་གསུང་ཆོག་ཆོག་པ་ཅིག་ཨ་ནི་འོ་དེ་ནི་ཤུགས་ཆེན་པོ་འདྲ་བོ་ཞིག་སླེབས་དུས་ཙམ་པ་ལ་སྤྱི་ཚོགས་ཁོ་རང་ལ་རྡོ་ཕོག་ཤུགས་ཆེན་པོ་ཞིག་ཐེབས་འགྲོ་འདུག་ད་དེ་ལྟ་ཅིག་སྤྱིར་བཏང་དེ་འདྲ་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡོད་རེད་བ། འདི་དེ་ང་ཚོའི་འགོ་ཁྲིད་འདི་ག་ལས་ཅིག་སྤྲད་ཐུབ་ཀྱི་རེད་པས་ཟེར་ཡོད་རེད་བ། གཅིག་དཔེར་ན་ཆ་བཞག་ན་ད་ང་ཚོའི་གྲོས་ཚོགས་ནང་ལོགས་རྐུབ་བཀྱག་45ལ་བཞུགས་མཁན་ཡོད་རེད། འདི་ནང་བཞིན་གྱི་འགོ་འཛིན་མཁན་འདི་ག་ལས་ང་ཚོ་གཟུགས་པོ་བཀྲུ་དུས་ནི་མགོ་ནས་མར་ཅིག་ཆུ་བླུགས་བྱས་གཟུགས་པོ་གང་ཚ་བཀྲུ་གི་རེད་བ། དེ་བྱེད་དུས་ཙམ་པ་ལ་གཙང་མ་དེ་ཅིག་ངས་སྒང་ནས་ཐོན་བསྡད་མཁན་ནས་ཡ་གི་སྒང་ལ་45བཞུགས་བསྡད་མཁན་དེ་གས་ང་ཚོ་ཅིག་དུམ་བུ་ཅིག་ཡོད་པ་ནི་དེ་སྔ་ནས་མཐོང་བསྡད་ཀྱི་འདུག་རེད་བ། དཔེར་ན་ཆ་བཞག་ན་ཚོགས་གཙོ་གཉིས་བསྐོ་བཞག་བྱས་དེ་གས་ནི་ང་ཚོའི་བཅའ་ཁྲིམས་ནང་ལོགས་ནི་ཡོད་མ་རེད་དེ། དེ་སྔ་ནས་འདི་2011་16གི་སྐད་ཆ་མ་རེད། དེ་སྔ་ནས་ཅིག་ཚོགས་གཙོ་གཉིས་འདྲ་བོ་ཅིག་སླེབས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ནང་མོལ་ཅིག་ཕར་ཚུར་གྲོས་བསྡུར་བྱུང་བྱས་ད་ཅིག་ག་རེ་ལབ་letter of understanding འདྲ་བོ་ཅིག་བཞག་ཡོད་ནི་རེད། ག་རེ་བྱས་ཡོད་ནི་རེད། འདི་ནང་ལོགས་ང་ཚོའི་ཚོགས་གཙོ་གཉིས་བསྡད་བྱས་འགྲོ་བཞག་གི་ཡོད་རེད་བ། ཁྲིམས་ནང་ལོགས་ནི་ཡོད་མ་རེད་དེ། ཚོགས་གཙོ་གཉིས་དེ་འདྲ་བསྐོ་བཞག་བྱས་དུས་ཀྱི་ཅིག་ད་འཛམ་བུ་གླིང་ཁྲིམས་ནང་ལོགས་ལ་ཡོད་མེད་ངས་ཤེས་ཀྱི་མེད། དངོས་གནས་ཡིན་ནའི་ང་ཚོའི་འདི་ནང་ལོགས་དེ་འདྲ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད་བ། དེ་སོང་ཙང་ད་ང་ཚོའི་དེ་འདྲ་སི་ལར་ནིང་གི་འདི་སྦྱོང་བརྡར་འདི་ང་ཚོའི་སྒང་ལ་བསྡད་མཁན་འདི་གས་ད་ཞབས་བཀྱག་ལ་བཞུགས་མཁན་ད་འདི་གས་ད་སྤྱི་འཐུས་ད་འདི་གས་ལས་ཅིག་སྤྲད་ཐུབ་ཡས་ཀྱི་ང་ཚོ་ཅིག་ནུས་པ་ཞིག་ཡོད་རེད། འདི་གས་འགྱུར་བ་བཏང་ཡས་ཀྱི་ང་ཚོ་ཐུན་མོང་གི་ཅིག་མཉམ་དུ་ཁྲིད་ཐུབ་ཡས་ཀྱི་འདི་ཅིག་ཐབས་ལམ་ཅིག་ཡོད་རེད་ཟེར་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་། དྲི་བ་ད་དཔེ་ཡག་པོ་འདུག་ངས་སྔོན་མ་ནས་དེ་ཆོས་ལུགས་མ་བརྟེན་བཟང་སྤྱོད་འདི་དེ་ཚོ་སྐོར་ལ་དེ་ད་དེབ་ཀློག་ལས་ཀ་བྱས་ཡོང་དུས་ཆོས་ལུགས་མ་བརྟེན་བཟང་སྤྱོད་འདི་དགོས་ཡས་ད་ འཛམ་བུ་གླིང་གི་དཔོན་པོ་མང་པོ་ལ་སྒུག་འདུག་དེ་ཁོ་ཚོ་ཉན་གྱི་ཁོ་རང་མ་རེད་བ། ད་ག་ནང་བཞིན་ད་ང་རང་ཚོ་དཔོན་པོ་འདི་ཚོ་ཡིན་ན་མང་ཆེ་གཅིག་གནས་ཚུལ་ཆ་ནས་དགའ་རོགས་ད། མང་ཆེ་གཅིག་ནང་ཆོས་ནས་ཡག་པོ་སྦྱངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསུང་ཆོས་ནས་མང་པོ་ཞུས་ཡོད་རེད། ཡིན་གཅིག་མིན་གཅིག་སྲིད་ལ་གླིང་ལ་རེ་བ་རྒྱག་མི་དགོས་ཞེས་ནས་ཡ་རབས་བཟང་སྤྱོད་དགོས་ཀྱི་རེད་བ། དེ་དགོས་ཀྱི་རེད་བ། ཡིན་ན་ད་དེ་ང་ཚོས་དགོས་ཀྱི་རེད་དེ་མི་འདུག་ག་ད་མི་འདུག་ཟེར་ན་འདི་ཟེར་གི་སྤྱི་བཏང་ཟེར་གི་ཡོད། ད་ཡང་ཁོ་ཚོ་ལ་མི་འདུག་ཟེར་དམིགས་སུ་བཀར་ནས་ཟེར་གི་མེད། ང་ཚོས་ད་ང་ཚོ་སུ་ལ་ཡིན་ན་རེད་བ། ཁོ་དངོས་སུ་ལག་ལེན་བསྟར་དུས་མེད་བསྡད་མཁན། ཁ་ནས་བཤད་དུས་ཡོད་བསྡད་མཁན། ད་ང་ཚོ་མང་ཆེ་དེ་འདྲས་རེད་འདུག་བ། དེ་འདྲས་ཡིན་གྱི་རེད་བ། ད་དེ་འདྲས་དཀའ་ངལ་འདུག་བ། ད་ཡིན་ན་དཀའ་ངལ་ཡོད་ན་ཡང་། དེ་དཀའ་ངལ་དེ་ཚོ་མང་ཆེ་ཉི་མ་གཅིག་ལ་གཅིག་ག་སེལ་ཡོད་མ་རེད་བ། ག་ལེ་ག་ལེ་བྱས་ནས་ཁོར་ཡུག་ར་ཅིག་བསྐྲུན་ཐུབ་ནས་ནི་མི་ནི་འགྱུར་བ་བཏང་བྱས་ནས། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་མི་རབས་རྒན་པ་ཚོ་གི་ནང་ལོགས་ལ་ད་གྲ་འགྲིག་མ་འགྲིག་སྣ་ཚོགས་ཅིག་ཡོད་ན་ཡང་། མི་རབས་གཞོན་པ་འདི་ནང་ལ་ཨ་ནི་མཇུག་མ་དངོས་གནས་དྲང་གནས་བསམ་ཤེས་བྱེད་ཐུབ་མཁན། ཡ་རབས་སྤྱོད་བཟང་ཁ་ནས་བཤད་པ་ཙམ་མ་ཡིན་པར་ལག་ལེན་བསྟར་ཐུབ་མཁན། ད་དེ་འདྲའི་བསམ་བློ་བཏང་ནས་ང་ཚོ་མ་འོངས་པའི་ན་གཞོན་ཚོ་སྐྱེད་སྲིང་བྱས། དེ་འདྲའི་ད་བསམ་བློ་ཤུགས་ཆེ་དེ་ཚོ་སྒང་བཏང་དགོས་འདུག་བ། དེ་མ་གཏོགས་ཀྱི་ཡང་དགའ་རོགས་རྒན་པ་ཆགས་ཚར་དུས་འགྱུར་བ་བཏང་ཡས་དེ་དཔེ་ཁག་པོ་ཡོད་རེད། ད་དེ་ལོ་རྒྱུས་ནང་བལྟས་ན་ད་ག་རང་རེད། My way is the right way ལབ་ཡས་དེ་ཆགས་ཚར་རེད། དེ་དུས་འགྱུར་བ་བཏང་ཡས་ཁག་པོ་ཡོད་རེད། ཡིན་ན་ག་རེ་ཟེར་བ་རེད། ད་དེ་ད་ང་ཚོ་སྤྱི་ཚོགས་ནང་ལ་ཡིན་ན་ཁོ་རང་ཚོ་གི་ཟབ་སྦྱོང་འདི་འདྲས་མང་པོ་ཕེབས་ཀྱི་ཡོད་རེད། དེ་ཚོ་ནང་ལ་འདི་འདྲས་ཡོད་དགོས་རེད་པ། ད་ཡོད་ན་དེ་མི་གི་ལག་ལེན་མ་བསྟར་ན། དཔེར་ན་ང་ཚོ་གཞན་དག་ཕར་བཞག་ནས་ད་དངོས་ཡོད་གནས་ཚུལ་རེད། ད་དེ་ཚོ་དཔེར་ན་ནང་ཆོས་ནང་ལ་གཞན་དག་མི་དཀྱུས་མ་ཕར་བཞག་ནས་ནང་ཆོས་ནང་ནས་དཔེ་དེ་དགེ་བཤེས་ཐོན། དགེ་བཤེས་ནང་ནས་དཔེ་དེ་ད་ལྷ་རམས་པ་དང་ག་རེ་ཡིན་ན་དེ་རིང་ཁ་སང་ཐོན། ད་དེ་མེད་པའི་ཆོས་ལུགས་གཞན་དག་ཡིན་ན་ད་མཁན་པོ་དང་འདྲ་མི་འདྲ་ཐོན། དེའི་ཕར་བཞག་ནས་བླ་མ་གི་མིང་ཡོད་མཁན་ཆེན་པོ་དེ་འདྲའི་སྤྱོད་པ་མེད་དེ་མང་པོ་ཡོད་རེད། ད་དུས་ཚོད་རིག་གི་འདི་རེད། ད་ཁག་པོ་ཞེ་དྲག་རེད། ལས་སླ་པོ། ང་ཚོ་ནང་འདི་བོད་པའི་གི་གཏམ་དཔེ་ནང་ལ་ཡིན་ན་ག་རེ་ཟེར་བ་རེད། གྱོང་པོ་སྣུམ་གྱིས་ཐུལ་ཀྱང་མར་ཁོག་མར་གྱིས་མི་ཐུལ་ཟེར་ཞིང་། སྡིག་ཅན་ཆོས་ཀྱིས་ཐུལ་ཀྱང་ཆོས་དྲེད་ཆོས་ཀྱིས་མི་ཐུལ་ཟེར་གྱི་རེད། མི་སྡིག་པ་ཆེན་པོ་ཨང་གུ་ལི་མ་ལ་བཟོ་རོགས་བྱས་ན། ཁོ་སྡིག་པ་བྱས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 ་མི་999བསད། དེ་ནས་སངས་རྒྱས་བཅོམ་ལྡན་འདས་མཇལ་ནས་ཁོང་གིས་ཅིག་གསུང་ཆོས་གནང་དུས་དེ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཁོ་ཆོས་པ་ཞེ་པོ་ཆགས་ར་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར་བ་རེད། འགྱུར་ཡས་ཡོད་རེད། ད་ཆོས་དྲེད་ཆོས་ཀྱིས་མི་ཐུལ་ཟེར་དུས། ཆོས་ཤེས་ཤེས་པ་བྱས་ལག་ལེན་མ་བསྟར་བྱས་ནས་ང་ལ་ཡོད་ཟེར་ལབ། རེད་བ། ང་ཚོ་འདི་སྒྲུང་ཅིག་ཡོད་རེད། དེ་སྙན་པོ་ཞེ་པོ་ཅིག་ཡོད་རེད། མི་གཅིག་གིས། ཁོ་ཁྱོ་གས་རྟག་པར་ར་བཞིན། ད་ར་ལུག་ཡིན་གྱི་རེད་བ། ད་དེ་འདྲས་ཅིག་ཕྱུགས་ཅིག་རྟག་པར་གྲངས་ཀ་བརྒྱབ་ནས་རིའི་སྒང་ལ་ཡར་བཏང་། དགོང་དག་མར་ཡོང་དུས་ཡང་གྲངས་ཀ་བརྒྱབ་བྱེད་ཀྱི་ཡོད་རེད། མི་གཞན་པ་ཅིག་ཡོང་ནས་ཁྱོད་དཔེ་མ་སྲིད་ཕྱུག་པོ་རེད་འདུག་བ། སེམས་ཅན་འདི་འདྲས་མང་པོ་རྟག་པར་ར་བཞིན་གྲངས་ཀ་བརྒྱབ་བྱེད་ཡོད་འདུག་ཁོས་གི་མ་རེད་མ་རེད། ང་ནི་གཡོག་པོ་ཡིན། ང་ནི་གཅིག་ག་མེད། ཚང་མ་བདག་པོ་གི་རེད་ལབ་འདུག་བ། དེ་ནང་བཞིན་ཆགས་ཀྱི་ཡོད་རེད་ཟེར་ཡོད་རེད། ང་ཚོ་ད་ང་ཚོ་སོ་རུ་དེ་འདྲས་འདུག་གྲངས་ཀ་བརྒྱབ་ཤེས་ཟེར་ན་སྙིང་རྗེ་ལས་ན་གསུམ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་མེད་ལ་དམིགས་པའི་སྙིང་རྗེ། ཁྱོད་རང་ལ་ཡོད་ཟེར་ན་ང་ལ་ནི་གཅིག་ཆགས་མ། ད་ང་ཚོ་དཀའ་ངལ་རེད་དེ། དེ་དངོས་གནས་ཁྱེད་རང་དྲི་བ་དེ་དཔེ་ཡག་པོ་འདུག་དེ་ག་རེ་བཏང་དགོས་ཟེར་ན་དེ་ང་ཚོ་སུ་དང་སུ་ཡིན་ན་ལག་ལེན་བསྟར་ཡས་དེ་དཔེ་གལ་ཆེན་པོ་འདུག་འོ་ད་དུས་ཚོད་རིང་དེ་ཁོ། དེ་ལས་སླ་པོ་ཡོད་ན་ད་ང་ཚོ་འཁོར་བ་དཔེ་ལྟུང་བ་ཆགས་འགྲོ་རེད་བ། ལས་སླ་པོ་མེད་ཙང་ད་ལྟ་འཁོར་བ་འཁོར་བསྡད་དེ་ཡོད་རེད་བ། ད་འདུག་སེ་འགྲོ་ཡས་རེད་ཤག་ལགས་སོ། དྲི་བ་གཞན་པ་ཡོད་ན་ཆ། ད་ལྟ་ཁྱེད་རང་གསུང་ཡས་དེ་གནད་འགག་ཆེ་ཡ་ཅིག་ག་རེ་ཟེར་ན་ངས་ཞོར་ལ་ཅིག་དྲན་སོང་། དེ་ལབ་བཞག་ན། ང་སྔོན་མ་གངས་ཅན་སྐྱིད་གཤོངས་ལ་ལས་བྱེད་ཚོ་ལ་སྐད་ཆ་ཅིག་བཤད་རོགས་ཟེར་ལབ་སོང་། ཐེངས་མ་གཉིས་གསུམ་ཅིག་བཤད་རོགས་ལབ་ནས་ངས་ཁྱོན་ནས་ངོས་ལེན་བྱས་མེད། ང་ལས་བྱེད་ཚོ་ལ་བཤད་ན་ལན་པོ་ཁོ་རང་ཡོད་མ་རེད། དེ་ནས་མཇུག་མ་མཇུག་མ་གཅིག་ཏུ་ད་དེ་ལས་བྱེད་མང་ཆེ་གཞོན་པ་རེད་ཤག་དགེ་བཤེས་ལགས་གསུང་ན་སྐྱོན་མི་འདུག་ཟེར་ལབ་ནས་ངས་ཅིག་བཤད་ཁ་བྱས་རེད། དེ་དུས་ངས་བཤད་གཙོ་བོ་འདི་བཤད། འགོ་ཁྲིད་དེ་སེམས་བཟང་པོ་ཡ་རབས་སྤྱོད་བཟང་དགོས་འདུག་ཤུགས་ཆེན་པོ་བཤད་དེ་ན། ག་ཟེར་འགོ་ཁྲིད་དེ་ཚོ་གིས་མི་མང་ཡར་ཁྲིད་ཡས་མར་ཁྲིད་ཡས་དངུལ་གྱི་འགྲོ་སོང་བཏང་ཕྱོགས་ཡར་བྱེད་ཡས་མར་བྱེད་ཡས་ཚང་མ་ཐག་གཅོད་བྱེད་ཁོ་ཚོ་ལ་ཡོད་རེད་བ། ད་མི་མང་དེ་ཚོ་སྙིང་རྗེ་ཡ་རབས་བཟང་སྤྱོད་དགོས་ད་དགོས་རེད་དེ། ཁོ་ཚོར་ཐག་གཅོད་བྱེད་ཀྱི་ཞེ་པོ་ཞེ་པོ་ནུས་པ་གང་མེད་བ། དེ་འདྲས་བྱེད་རོགས་གནང་རོགས་ཟེར་ལབ་ཡས་མ་གཏོགས་གི་འགོ་ཁྲིད་ལ་དེ་ནུས་པ་དེ་ཡོད་དུས་མ་བྱས་ན། ལྷག་པར་དུ་སྡུག་ས་ཅིག་སྒང་ལ་སྐྱེས་ན། ད་ང་ཚོ་འཛམ་བུ་གླིང་ནང་དེང་སང་འགོ་ཁྲིད་སྡུག་ཅག་དེ་ཚོ་ཌིག་ཊེ་ཊར་དེ་ཚོ་ག་རེ་བྱེད་འདུག་མི་མང་ག་ཚོད་མྱང་གི་འདུག་ང་ཚོ་མཐོང་མཐོང་བ་རེད་བ། དེ་དྲི་བ་དེ་གནད་འགག་ཆེན་པོ་རེད། བྱེད་དུས་དེང་སང་ང་ཚོ་སྤྱིར་བཏང་འགོ་ཁྲིད་སྐྱེད་སྲིང་ཟེར་དེ་འདྲ་རྡ་རམ་ས་ལ་དེ་ཟབ་སྦྱོང་མང་པོ་ཚུགས་འདུག་བ། ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་བཀའ་སློབ་ག་དུས་ཡིན་ན་ད་ལྟ་ཡུ་ཊུབ་དེ་ལ་སླེབས་འདུག་ཚང་མ་ཉོས་ཏེ་དཔེ་མི་སྲིད་ཧང་སང་ཕན་ཐོགས་ཡོད་པ་གོ་བདེ་པོ། དཔེ་མི་སྲིད་ཡག་པོ་འདུག་ཅེས་བཤད་ན། ད་རེས་ས་གནས་མི་སོ་ར་སླེབས་པ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། དེ་ནས་ད་ལྟ་སྤྱིར་བཏང་གི་ད་མི་ནི་སོ་ཊ་ཡོད་མཁན་བོད་པ་མང་ཆེ་བ་སྨན་ཁང་ལས་ཀ་དེ་ཡིན་རེད་ད། ད་སྨན་ཁང་གི་ནད་པ་ཞབས་ཞུ་བ་དང་དེ་ནས་ད་ གང་ལྟར་སྤྱིར་བཏང་གི་དགེ་བཤེས་ལགས་ཀྱིས་གསུངས་ཚར་སོང་། དེ་ནི་མ་གང་ལྟར་གསུངས་ཚར་ནི་མ་འདུག་ཨ་མི་འདུག་ད། ཡིན་ནའང་དཔེ་ཆ་བཞག་ན་ང་ཚོ་བྱང་ཆུབ་སེམས་ཀྱི་ཐོག་ལ་ཕན་པ་སེམས་བསྐྱེད་ཟེར་མཁན་འཇུག་པ་སེམས་བསྐྱེད་དབྱེ་བ་གཉིས་བཤད་པ་ད། ཕན་པ་སེམས་བསྐྱེད་ཟེར་མཁན་དེ་ད་ཅི་སོ་གདན་ག་རེ་དེ་ནི་སྨོན་ལམ་རྒྱག་དེ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མེད་པར་ཤོག་བདེ་བ་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་དེ་འདྲ་བོ། འཇུག་པ་སེམས་བསྐྱེད་ཟེར་ན་དངོས་སུ་ལག་ལེན་བསྟར་དེ་འདྲ་བོ། བྱས་ཙང་སྨན་ཁང་ནང་ད་ལྟ་ཁ་ཡོད་ལག་ཡོད་ནད་པ་ཉམ་ཐག་དེ་འདྲ་ལ་ཅིག་ཤིག་བྱས་ན། ད་ཅིག་ཀུན་སློང་བཟང་པོ་ཅིག་ཐོག་ལ་ལས་ཀ་བྱས་པ་ཡིན་ན་དངོས་གནས་འཇུག་པ་སེམས་བསྐྱེད་འདྲ་བོ་ཅིག་དངོས་གནས་ལག་ལེན་བསྟར་བྱས་ནས་འོ་དུས་སུ་འགྲོ་ཡ་དེ་ཅིག་གནས་སྟངས་ཆགས་འདུག་ད་དེ་ཐོག་ནས་ཅིག་ལས་ཀ་བྱེད་མཁན་དེ་ཚོ་གི་ཀུན་སློང་བཅོས་སྟངས་ཐོག་ན། ད་གང་ལ་བཀའ་སློབ་མང་གནང་ས་དེ་མ་འདུག་ཡ་མི་འདུག་ད་ཡིན་ན་དམིགས་བསལ་གྱི་ད་ལྟ་ལས་ཀ་དང་ནད་པ་དང་འབྲེལ་བ་ཡོད་དེ་དེའི་ཐོག་ནས་ཀུན་སློང་བཅོས་ཚུལ་དེ་གི་ཐོག་ནས་ཨ་ནི་བཀའ་སློབ་མང་པོ་དེ་ཅིག་གནང་རོགས་གནང་ཟེར་ནས་ཐུགས་རྗེ་ཆེ། ད་ཞབས་ཞུ་བ་ལ་ཅིག་པེ་ཤག་ཡོང་གི་རེད་ཟེར་དགེ་བ་ཐོབ་གི་ར་དེ་ཅིག་བསམ་བློ་ཡག་པོ་བཏང་ཐུབ་ན་འོ་དེ་གི་ཐོག་ནས་ཀུན་སློང་བཅོས་ཚུལ་ཅིག་བཀའ་སློབ་གནང་རོགས་གནང་ཟེར་ཐུགས་རྗེ་ཆེ། ཁྱེད་རང་གསུང་ཡས་ད་ག་རང་རེད། སྨོན་པ་སེམས་བསྐྱེད་ཟེར་དུས་དེ། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་ནས་སྨོན་པ་དེ་བྱེད། ཨེ་སི་པི་རེ་ཤན་དེ་བྱེད། དེ་ཐོབ་ན་སྙམ་ན་དེ་ཡག་པོ་དེ་ཞེ་དྲག་རེད་བ། ཡིན་ན་ལས་ཀ་བྱས་ཡོད་མ་རེད་ད་ལྟ། བྱེད་དུས་དེ་ཕན་གི་མ་རེད། དེ་ལྷག་ལ་ད་དུང་དེ་གང་འཇུག་པ་ཟེར་དུས་ད་ལས་ཀ་ལ་དངོས་སུ་འཇུག་དགོས་རེད། འཇུག་པ་སེམས་བསྐྱེད་དེ་ཟེར་གི་ཡོད་རེད་བ། ད་དེ་ཟེར་ཡིན་དུས་ད་ལྟ་ཁྱེད་རང་གསུང་ཡས་ད་ག་རང་རེད། དེ་འདྲས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་ན་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་ན་སྙམ་པའི་བསམ་བློ་ཅིག་སྐྱེས། ཨ་ནི་དངོས་སུ་ད་ལྟ་ད་སྨན་ཁང་སོགས་འགྲོ་དེ་འདྲའི་ནད་པ་ཉམ་ཐག་ལས་ཀ་བྱེད་དུས་ཨ་ནི་གང་ཐུབ་ཐུབ་ཀྱི་སྙིང་རྗེ་བྱས་ནས་བྱས་པ་ཡིན་ན་ད་འཇུག་པ་སེམས་བསྐྱེད་ཀྱི་ཕྱོགས་གཏོགས་ལ་འགྲོ་གི་རེད། འཇུག་པ་སེམས་བསྐྱེད་དངོས་གནས་ད་ཆགས་མ་རེད། ང་ཚོ་སེམས་བསྐྱེད་དངོས་གནས་ཡོད་མ་རེད་བ། དེ་གི་ཉམས་ལེན་གྱི་ཕྱོགས་གཏོགས་ལ་འགྲོ་གི་རེད་བ། དེ་ཞེ་དྲག་ཡག་པོ་ཆགས་བསྡད་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཀྱིས་སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་རུལ་ཟེར་ལབ་པ་རེད། སོ་སོ་ལ་སྙིང་རྗེ་མེད་ན་ཆོས་ཀྱི་རྩ་བ་ཁོ་རང་རུལ་ཚར་རེད་ལབ་པ་རེད། དེ་འདྲ་བྱེད་དུས་ད་སྙིང་རྗེ་བྱེད་ས་དེ་སྤྱིར་སེམས་ཅན་ཐམས་ཅད་རེད་དེ། ལྷག་པར་དུ་དངོས་སུ་ཉམ་ཐག་དཀའ་ངལ་ཡོད་དེ་གི་དེ་ལ་སྙིང་རྗེ་དགོས་རེད་བ། ནམ་རྒྱུན་ངས་འདི་ལབ་བསྡད་ཀྱི་ཡོད། Think globally, act locally ལབ་ཀྱི་ཡོད། Think globally ཟེར་དུས་རྒྱ་ཆེན་པོ་སེམས་ཅན་ཐམས་ཅད་ཟེར་འགྲོ་དང་པིས་ཟེར་འགྲོ་དེ་ལས་སླ་བོ་རེད་བ། སྤྱིར་བཏང་འདྲ་ཅིག་རེད། སོ་ཁྱེད་རང་། The problem is your next door neighbor ཟེར་ཅོ་རེད་འཇིག་གི། སེམས་ཅན་ཐམས་ཅད་ལ་སྙིང་རྗེ་ཟེར་ལས་སླ་བོ་རེད། རྙོག་དྲ་ལངས་མཁན་དེ་ཁྱིམ་ཚང་ནང་མི་དེ་ཚོ་དང་། འཁྲིས་ལ་བསྡད་དེ་ངས་དེ་ཚོ་གི་རྙོག་དྲ་ལངས་ཡོང་གི་རེད། དེ་དུས་སྙིང་རྗེ་སྐྱེ་ཐུབ་ན་དངོས་གནས་སྙིང་རྗེ་དངོས་གནས་རེད། དེ་ནང་བཞིན་ད་ལྟ་དངོས་སུ་སེམས་ཅན་ནད་པ་ཉམ་ཐག་དེ་འདྲའི་ཁ་ཤས་སྤྱོད་པ་ངན་པ་ཡོད་རེད། ཁོ་རང་ན་ཚ་ཡོད་པ་ཡིན་ཙང་ཡར་ལངས་ནས་འགྲམ་ལྕག་ནར་སི་ལ་འགྲམ་ལྕག་གཞུ་མཁན་དེ་འདྲས་ཡོད་རེད། ང་གོ་མྱོང་རེད་བ། དེ་འདྲའི་དཀའ་ངལ་ཡོད་དུས་ད་དེ་ལ་དངོས་གནས་བརྩེ་བ་བྱས་ནས་སྙིང་རྗེ་བྱས་པ་ཡིན་ན་ད་ཆོས་དངོས་གནས་དེ་ལས་ལྷག་ཡོད་མ་རེད། གླ་ཆ་ནི་ཁྱེད་རང་རག་ཡོང་གི་རེད། རག་ཡིན་པ་རེད། ཁེ་བཟང་རེད། ཨོ། ཁེ་བཟང་ཉིས་བརྩེགས་སུམ་བརྩེགས་ལེན་ཡོད། དངོས་གནས་ལས་ཀ་བྱེད་སྟངས། ད་ལྟ་ང་དཔེ་དེ་ནར་སི་ཁ་ཤས་ཐུག་པ་ཐུག་སོང་། དཔེ་དེ་ནང་ཆོས་ཉམས་ལེན་དེ་གི་ཞེ་པོ་ཅིག་ཕན་སོང་ཟེར་འདུག་བ། ཞེ་པོ་ཅིག་ཕན་སོང་ཟེར། སྔོན་མ་ཡིན་ན་དཔེ་དེ་འདྲའི་སེམས་ནང་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཟེར། སྨན་ཁང་འགྲོ་དུས་ནད་པའི་དཀའ་ངལ། ནང་ལ་ཡོང་དུས་ནང་མི་གི་ད་ཉེར་སྐོར་ཡོད་རེད་བ། ཡང་དཔེ་དཀའ་ངལ་དཔེ་འཕྲད་ཡོང་ཟེར། མཇུག་མ་ནང་ཆོས་དེ་གཅིག་བསམ་བློ་བཏང་ཡོང་དུས་སྨན་ཁང་འགྲོ་དུས་དགའ་པོ་ཆགས་ཟེར་འདུག་ང་བསོད་ནམས་བསགས་བསགས་ཀྱི་ཞིང་གཅིག་ཕ་གིར་འདུག་བསམ་པ་བྱས་ནས་འགྲོ་གི་ཡོད། དེ་རིང་རང་ང་བཀའ་མོལ་བྱུང་ན་ཟེར་སྙམ་འདུག་ད་དེ་ཚོ་དངོས་ཡོད་གནས་ཚུལ་གྱིས་ངས་ཁོ་ཚོ་ལ་དེབ་བྲིས་ཟེར་ལབ་ཡས་བྱུང་། དེ་རྣམ་པ་ཚོས་དེབ་བྲིས་དགོས། དངོས་གནས་བྱས་ན་ཚང་མས་ཀྱི་ནར་སི་ཡིན་ན་ནར་སི། དེ་མིན་ན་སོ་སོ་གི་མི་ཚེ་གི་ཉམས་མྱོང་ཤོག་གུ་10་བྲིས་ཐུབ་ཀྱི་ཡོད་ན་15་བྲིས་ཐུབ་ཀྱི་ཡོད་ན་20་བྲིས་ཐུབ་ན་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། གང་ཟེར་ན་ཁྱེད་རང་གིས་ག་རེ་མཐོང་བ་དང་ཁྱེད་རང་གིས་ག་རེ་མྱོང་བ་དེ་གཞན་དག་སུ་གང་གིས་མྱོང་ཡོད་མ་རེད། ཁྱིམ་ཚང་གི་ལོ་རྒྱུས་ཡིན་ན་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད། ད་ལྟ་དཔེར་ན་ཁྱེད་རང་ཚོ་གི་ནང་ནར་སི་དང་དེ་འདྲས་ཀྱི་ཨེམ་ཆི་གི་ཉམས་མྱོང་དེ་འདྲས་ཡིན་ན། ཨེ་ནི་དེའི་སྐབས་ལ་ནང་ཆོས་ཀྱི་ཕན་ཡོད་ན་ཕན་ལུགས་ཕན་སྟངས་དེ་ཁྱེད་ཤེས་ན། ཨེ་ནང་ཆོས་ལ་མང་པོ་ཅིག་གི་འཇུག་ཡས་ལ་ཕན་ཐོགས་པ་རེད་བ། དེ་མིན་ན་ཡང་མཚམས་མཚམས་ལམ་སང་གི་ཅིག་དངུལ་རྐྱང་རྐྱང་བསམ་བློ་བཏང་ནས་འདི་ག་འདྲས་ཕན་གྱི་ཡོད་ན་བསམ་པ་རེད་ཅིག་དེ་འདྲས་ད་མི་ཚེ་ལ་ཡོང་གི་རེད་བ། དེ་ནས་འདི་དེ་ཉམས་མྱོང་བྲིས་ཐུབ་ན་དཔེ་ཡག་པོ་ཡོད་རེད་བ། ཨེ་ནི་ག་རེ་ཟེར་དགོས་རེད། མགོན་མེད་མཁན་ཟེར་དགོས་རེད། ད་སྐྱབས་མེད་མཁན་མགོན་མེད་མཁན་དང་ནད་པ་ཉམ་ཐག་དེ་ཚོ་ལ་ཆོས་མེད་ན་ཨ་ནི་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད་ཟེར་དགོས་རེད། དེ་བྱེད་དུས་དེ་ད་དཔེ་མ་སྲིད་རྩ་ཆེན་པོ་རེད། ལས་སླ་རུ་འགྲོ་གི་རེད། Love minimizes fault ཟེར་གི་རེད། ཨིན་ཇི་གཏམ་དཔེ་ནང་ལ། Love minimizes fault ཟེར་དུས་སོ་སོ་གཞན་ལ་བརྩེ་བ་ཡོད་ན་ཕར་ཕྱོགས་ཀྱི་སྐྱོན་མཐོང་གི་མ་རེད། སྐྱོན་མ་མཐོང་ཡིན་དུས་ཁོ་ལ་དགའ་བོ་ཡོང་གི་རེད། དགའ་བོ་ཡོང་དུས་དེ་རང་བཞིན་གྱིས་དཀའ་ལས་ཅི་ག་ཡོང་མ་རེད། དཔེར་ན་སོ་སོ་སྤུན་ཀྱག་བརྩེ་བ་ཞེ་པོ་ཅིག་ཡོད་ས་ཅིག་ཡོད་ན་དེ་གཡོག་པོ་རྒྱུག་གི་རྒྱུག་གི་ཐུག་ན་དགའ་བ་སྒོམ་གི་རེད་བ། ད་ངས་ཅོ་ཅོ་གི་ཞབས་ཕྱི་ཞེ་པོ་ཞུ་ཡས་བྱུང་སོང་། ད་འགྲིག་སོང་ཟེར། དེ་དཀའ་ངལ་མི་འདུག་དཀའ་ངལ་དེ་ལས་ཀ་གཅིག་པ་རེད་བ། བསམ་བློ་ཁྱད་པར་རེད་དོ། ད་གཞན་དག་དེ་ལ་བརྩེ་བ་མེད་ཙང་ཡང་དཀའ་ངལ་ག་ཡེ་ལྡིང་གི་ཡོད་རེད་བ། ད་དེ་བྱེད་དུས་ཁོ་སྙིང་རྗེ་བསམ་པ་བྱས་ནས་དེ་བྱེད་ཡས་དེ། ཡང་སྙིང་རྗེ་ཟེར་དུས་ཡང་ལྐུགས་པ་ཚོ་སྙིང་རྗེ་དེ་འདྲ་མ་རེད་ད། དེ་འདྲ་ཡོང་མཁན་མང་པོ་ཡོད་རེད། ད་བསམ་བློ་དེ་དཔེ་ད་གིན་ངས་ལབ་སོང་བ། ཆེད་ལས་པ་བྱས། Professionally trained བྱས། ཨེ་ནས་སྙིང་རྗེ་འདྲ་བོ་གང་ལ་གང་འཚམ་ཅིག་ཡོད་པ་བྱས། ཨེ་ནས་ཕ་གིའི་ལས་ཀ་བྱས་བྱས་ཀྱི་དུས་ཚོད་མང་པོ་བཏང་། ཁོས་སྐད་ཆ་ཚ་མི་འདྲ་ཚང་མ་ཉན། དེ་འདྲ་ཅིག་གི་ཐང་ཆད། སོ་སོ་སྨན་བཅོས་རྒྱབ་སྟངས་མ་ཤེས་ཨེ་ནི་ན་ཡས་དེ་འདྲས་ཡོང་སྲིད་དོ། དེ་རིང་ངས་དེ་འདྲས་སྐད་ཆ་དེ་འདྲས་བཤད་ཡས་བྱུང་། དེ་བྱེད་དུས་སོ་སོ་ཡང་བྱ་དང་མི་བྱའི་ཚོད་ཤེས་པ་ཟེར་ཡས་ཡོད་རེད། ག་ཚད་ཚད་བྱེད་དགོས་རེད། ག་ཚད་ཚད་བྱེད་ཐུབ་མ་རེད། སོ་སོ་སངས་རྒྱས་ཡོད་མ་རེད། སོ་སོ་ཐང་ཆད་ཡོད་རེད། རེད་བ། དེ་ནི་བེ་ཊི་རི་ག་དུས་ཅར་ཇི་བྱེད་དགོས་མེད། བེ་ཊི་རི་ཅར་ཇི་མ་བྱས་བྱས་ནས་བེད་སྤྱོད་བཏང་བཏང་བཏང་དེ་ནི་གློག་རྫོགས་འགྲོ་གི་འདུག་བ། ཡང་ཅར་ཇི་བྱེད་དགོས་འདུག་བ། རེད་བ། དེ་རྗེས་དེ་ནང་བཞིན་བྱས་ནས་སོ་སོ་ག་ཚོད་བ་དང་པ་རུ་པ་རུ་ལ་ཡང་གུང་སེང་བཏང་སྨན་བཅོས་རྒྱབ་བྱས་ཡང་ལས་ཀ་བྱས་དེ་ནི་གཉིས་ཀ་མཉམ་དུ་འགྲོ་དགོས་རེད་བ། བྱས་ཙང་། Helping yourself is helping others. Helping others is helping yourself ཟེར་ཡོད་རེད། བྱས་ཙང་གཞན་ལ་དངོས་གནས་བརྩེ་བ་བྱས་ནས་བྱེད་ཀྱི་ཡོད་ན། སོ་སོར་བརྩེ་བ་བྱེད་དགོས་རེད། ག་རེ་ཟེར་ན། སོ་སོ་གཞན་དག་མང་པོར་ཕན་ཐོགས་ཡོད་ཀྱི་རྒྱུ་ཆ་རེད་བ། སོ་སོ་དེ་སྣང་མེད་བྱས་ནས་བཞག་སོང་ན་ཁྱོད་རང་གཞན་ལ་བརྩེ་བ་ཞེ་དྲག་མེད་པ་ལྟར། དཔེར་ན་ངས་གོ་བདེ་པོ་བཤད་ན། ཁྱེད་རང་ཕ་མ་སྤུན་ཀྱག་ལ་བརྩེ་བ་དངོས་གནས་ཡོད་ན་ཁྱོད་རང་ཡག་པོ་བྱས་བདག་པོ་རྒྱག་དགོས་རེད། སྤྱོད་པ་ངན་པ་མ་བྱེད་བྱས། འཕྲོད་བསྟེན་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་བདག་པོ་བརྒྱབ་ན། ཕ་མ་ད་ག་རང་གིས་དགའ་ས་རེད། ད་ངའི་ཕྲུ་གུ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཕན་སོང་ཨ། ད་ཕ་མ་ལ་བརྩེ་བ་ཞེ་པོ་ཅིག་ཡོད་དུས་སོ་སོ་དེ་ཆང་འཐུང་བརྒྱབ་སྟེ། པེ་ཤ་ཚང་མ་གཏོར་གང་བྱུང་མང་བྱུང་བྱས་ན་ག་འདྲས་ཕན་གྱི་རེད། ཕན་གྱི་མི་འདུག་ཨ། འོ་དེ་ནང་བཞིན། ལགས་སོ། ད་རེས་དགེ་བཤེས་ལྷག་རྡོར་ལགས་འདི་ལ་ཡ་ཨ་ནི་ཡུ་ནི་སེབ་ལ་ཕེབས་པ་ཨ་ནི་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡིན་ལ། ད་ལྟ་འདིའི་ནང་ལ་ཡ་ད་ང་རང་ཚོ་བོད་པ་ཚང་མ་གིས་ད་དགེ་བཤེས་ལགས་ཀྱི་བཀའ་སློབ་ཉན་མ་ཉན་མཁན་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཨ་ནི་དགེ་བཤེས་ལགས་ཀྱི་བཀའ་སློབ་དེ་ག་ཚོད་ཕན་ཐོགས་ཡོད་མེད་ཨ་ནི་འདི་ཚང་མས་མཁྱེན་གསལ་རེད། ཨ་ནི་མ་འོངས་པ་ཡིན་ན་ཨ་ནི་བཀའ་སློབ་དེ་འདྲས་ཡང་ཡང་སེ་ཡང་སེ་ཨ་ནི་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན་ར། ད་དེ་རིང་ངས་གོ་སྐབས་དེ་ལེན་ནས། ངས་སྔོན་མ་ཡང་ཐེངས་མ་གཅིག་ཞུ་ཡས་བྱུང་། ད་ང་ཚོ་ཕ་མ་དང་ཕྲུ་གུ་ད་ང་དགེ་རྒན་ཅིག་ཡིན་པ་ཆ་ནས་ར། ཕ་མ་དང་ཕྲུ་གུའི་བར་ལ་ཡང་དཀའ་ངལ་ཅིག་ཡོད་རེད། ད་དཀའ་ངལ་དེ་ག་རེ་ན། ད་ར་ཞུ་ངས་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་ཚར་བ་དང་ཨ་ནི་ངས་ཕྲུ་གུ་ཚོ་ལ་སྐད་ཆ་དྲིས། དགེ་བཤེས་ལགས་ཨ་ནི་སྔོན་ནས་མཇལ་མྱོང་ངས། ཨ་ནི་ཕྲུ་གུ་ཅིག་གིས་ལག་པ་བཀྱགས་ནས་ལབ་ས་མ་རེད། ཨོ། ང་མཐོང་མྱོང་ས། ག་འདྲ་ཞིག་ཡོད་རེད་ལབ་ན། Funny guy, funny guy ཞིག་ཡོད་རེད་ས་ར། Funny guy ཞིག་ཡོད་རེད་ས། ཨ་ནི་ཡང་དེང་གི་རང་ཕྱི་ལོགས་ལ་ང་ཚོ་སྐད་ཆ་བཤད་སྡོད་དུས་ར། ཨ་ནི་ཡང་ཕ་མ་གཅིག་ང་ལ། ངའི་བུ་མོ་ལ་སྐད་ཆ་ད་རང་དྲིས་ཡིན་ས་ར། ཨ་ལས་ཨ་ལས་འོང་། ངའི་པཱ་ལགས་ག་དུས་ནས་ཊི་ཝི་དུས་ལ་ཡ་ཨ་ནི་ལྟད་མོ་བལྟས་སྡོད་དུས་དགེ་བཤེས་ལགས་ཅིག་གིས་ཇོ་ནང་གི་པཱ་ལགས་རྒན་པོ་ཞུ་མཁན་དེ་འོ་དེ་ར་ལབ་ཀྱི་འདུག་ས། ད་འདི་ག་རེ་བསྟན་གྱི་ཡོད་ལབ་ན་ར། ང་ཚོའི་གི་ཕྲུ་གུ་ལ་ཡ། རྟག་པར་ད་ལྟ་ད་རེས་ནང་བཞིན་ལེགས་ཆ་བཤད་ནས། སྐད་ཡིག་ཡར་རྒྱས་འགྲོ་ཡ་དེ་འདྲ་ད་དཔེ་ཁག་པོ་རེད་པ། ང་ཚོ་ཕ་མ་ཡིན་ནའི་བོད་སྐད་རྒྱབ། བོད་སྐད་རྒྱབ་ལ་ནི་བོད་སྐད་རྒྱག་ཡ་ལ་ད་དཔེ་ཁག་པོ་ཞེ་པོ་རེད། ད་ཡིན་ནའི་ང་ཚོ་ལ་ཡ་ཐབས་ལམ་ཅིག་ག་རེ་དགོས་ལབ་ན། ང་ད་ལྟ་བར་དུ་ར་ཐབས་ལམ་འདི་ཅིག་རྙེད་མ་སོང་། ང་ག་དུས་ནས་འདི་གྲོད་ཁོག་ལྟོགས་བསྡད་ཡོད་ར། ཕྲུ་གུ་དེ་ཚོས་ད་རང་གྲོད་ཁོག་ལྟོགས་བསྡད་རེད། ཐབས་ལམ་འདི་ག་རེ་དགོས་ལབ་ན། ང་ཚོ་ཕྱི་རྒྱལ་གྱི་ཁ་ལ་ཡ་ད་དཔེ་གུས་བཀུར་གློག་བརྙན་ལབ་པ་ང་ཚོ་ད་ཨེ་ནི་མེ་ཤན། ཀར་ཊུན། ད་བརྒྱ་ཕྲག་བརྒྱ་ཕྲག་བཏོན་ཡོད་རེད་ད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡ་གྲངས་ཀ་རྒྱག་ཡོད་རེད། ཨོ་འཕགས་པ་ར་ཐེངས་མ་100་ལྟ་ཡིན་ན་ངས་འདི་ལ་ཡོད་རེད་ད། ཐེངས་མ་100། དངོས་གནས་ད་ངས་འདི་རྫུན་མ་མེད། བུ་དེ་ཚོ་ལ་ཨུ་ཚུགས་རྒྱག་ནས་ད་ཨོ་འཕགས་པ་ད་མཐོང་ཨོ་འཕགས་པ་མཐོང་ར། No, I've seen many times ལབ་ངེས་རེད་ད། ད་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ད་ཕ་མ་གིས་ག་དུས་ན་ར་ཕ་མ་ལ་བོད་སྐད་རྒྱག་དགོས་རེད། ཁྱོད་ཚོ་བོད་སྐད་རྒྱབ་ཚུགས་རེད་ལབ་ནས་ག་དུས་ནས་བཀའ་བཏང་གི་རེད་མ། ད་གང་ནས་ང་ད་ནི་ང་ཚོ་གི་འདི་འདྲས་ཅིག་བྱས་ཡ་ད། ད་ནི་ཁྱེད་རང་ཚོ་རྔན་པ་ཡིན་ད་ཟེར་ནས་ར་ད་ལྟ་བར་དུ་ཅེས་ཁ་ཐུག་ཤོར་ན་བྱུང་མ་སོང་། ད་ལྟ་འདི་སྔ་མ་ཤེས་རིག་བཀའ་བློན་དེ་ལ་ཕེབས་སོང་ར། དེ་དུས་ངས་དཔེ་གལ་ཆེན་པོ་ཞུས་ཡིན་ར། དཔེ་རྩ་ཆེན་པོ་རེད་དྲན་ཞུས་ཡིན། ད་རེས་ད་ང་ཆ་ནི་ད་འདི་སྐད་ཆ་ད་འདི་ཞུ་ཡ་ཡིན་ར། འདི་རྒྱུ་མཚན་ག་རེ་ཟེར་ན། སྔ་མ་ཡང་ང་ལས་ཀ་བྱེད་ས་ལ་ཡ་སོ་མ་ལའི་བུ་མོ་ཞིག་ཐུག་སོང་ར། སོ་མ་ལའི་བུ་མོ་དེ་གིས་ར་དཔེ་ཧིན་དི་དེ་འདྲས་ཡག་པོ་རྒྱག་འདུག་ཁོ་རང་གཉིས་བར་ལ་ཧིན་དི་རྒྱག་འདུག་ཟེར་ར། ང་དོགས་པ་ཟ། མི་རིགས་གཉིས་ནག་པོ་ནག་རྒྱག་ར་ཟེར་ར། ཧིན་དི་དཔེ་ཡག་པོ་རྒྱག་འདུག་ཨ་ནི་ཁ་ཕར་ཕྱིན་ར། ངེད་ཀྱིས་ཧིན་དི་རྒྱག་ཡིན། ཧིན་དི་རྒྱབ་ནས་ར་ཨ་ནི་ག་འདྲ་བཤད་སོང་ར་ཡིན་ཁྱེད་རང་། ང་ཨ་ནི་ངེད་ཀྱི་ཕ་མ་དེ་ཚོ་ར་ཨ་ནི་འདི་བོ་ལི་ཝུཌ་མུ་བི་ལྟ་བུ་རེད་ས། བོ་ལི་ཝུཌ་མུ་བི་ལྟ་ར་ནི་ར་ང་བཤད་སོང་ས། ད་འདི་ང་ཚོ་ལ་ཡ་དཀའ་ངལ་ཅིག་ག་རེ་བྱུང་ན། ཕྲུ་གུ་ལ་ཡ་ཨ་ནི་ཆུང་ཆུང་སྐབས་དུ་ཀར་ཊུན་གྱི་དེ་འདྲས་མང་པོ་ཞིག་གོ་སྒྲིག་བྱེད་ཐུབ་རེད་ན། ང་ཚོ་གི་ཕ་མ་དང་ཕྲུ་གུ་བར་ལ་ར་ཉི་མ་རྟག་པར་རྒྱབ་འདྲེ་རྒྱག་ཡ་གི་དཀའ་ངལ་འདི་སེལ་ཐུབ་ས་རེད། བྱས་ཙང་དགེ་བཤེས་ལྷག་རྡོར་ལགས་ར་ཤེས་རིག་ལས་ཁུངས་ལ་ཞུ་དགོས་ཡོད་ནི་རེད། ཨ་ནི་དགེ་བཤེས་ལྷག་རྡོར་རང་རང་གིས་ད་ཕ་ནས་དཔེ་མཛོད་ནས་དེ་འདྲའི་ཐབས་ཤེས་བྱེད་དགོས་ནི་རེད། འདི་བྱེད་རོགས་གྱིས། པ་ཤ་ཡི་དཀའ་ངལ་འཕྲད་པ་ན་ང་རང་ཨང་ཀི་དང་པོ་འགྲོ་ནི་ར། ང་ཚོ་གི་མི་ནི་སོ་ཊ་ནང་ལོགས་ནས་གང་ལྟར་མཚན་ཚོགས་ཚོགས་དགོས་ནས་ག་རེ་ཡིན་ནའི་པེ་ཤ་གི་དཀའ་ངལ་འཕྲད་ན་པེ་ཤ་གི་དཀའ་ངལ་ཕུལ་ཐུབ་པ་བྱེད་ཀྱི་ཡིན། འདི་ང་རང་ངོས་ནས་ལས་འགན་འདི་ཡིན་ཟེར་བ། ཨ་ནི་སྒང་གི་སྐུ་མཁྱེན། མ་འོངས་པ་ཡིན་ན་ར། གོ་སྒྲིག་གློག་བརྙན་ཁོ་རང་བེ་བེ་རུ་རུ་ལྟ་ཡ་ཡོད་ཅིག་ཨ་ནི་བཟོ་ཡ་ཐབས་ཤེས་བྱེད་རོགས་གྱིས། འདི་ངའི་རེ་བ་ཡིན། ང་ཚོ་ཕྲུ་གུ་དང་ཕ་མ་ཚང་མ་གི་གྲོད་ཁོག་ལྟོགས་ཏེ། གྲོད་ཁོག་ལྟོགས་ཡོད་དེ་ཨ་ནི་འདི་གྲོད་ཁོག་ཁེངས་པ་ཞིག་བྱེད་རོགས་གྱིས་ཟེར་ནས། འོ་དེ་ངས་འབོད་ཀྱི་ཡིན། དྲི་བ་དེ་འདྲ་རྩ་བ་ཉིད་ནས་མེད་ར། ད་ག་རང་ཡིན། འབོད་ཀྱི་ཡིན། ཐུགས་རྗེ་ཆེ། ངས་དེ་དང་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཨ་ནི་རིགས་མཐུན་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། འདི་ད་ང་རང་དེ་ཡང་ལ་ད་རེ་བསམ་ཚུལ་འདྲ་བོ་ཡིན་རོ། ད་ང་རང་དེ་ལོ་བགྲང་བྱ་12་ཕྱིན་སོང་། དེ་ཉམས་མྱོང་ཐོག་ནས་ཞུ་དེ། དེ་ད་དཔེ་བཤད་ན་ང་རང་ཚོ་ཚང་མ་དེ་བོད་ཕྲུག་ཡོད་མཁན་དེ་གཅིག་རེད། བྱེད་དུས་ཙམ་པ་ལ་དེ་ཚོ་ལ་ཚེ་འདི་གི་ལྟོ་གོས་ཙམ་གྱི་བསམ་བློ་བཏང་བ་ཡིན་ན། ཨིན་ཇིའི་སྐད་ཡིག་ཡག་པོ་ཅིག་བསླབ་དང་ད་གའི་མཐུད་བསྡད་ཀྱི་ཡོད་རེད་བ། ཡང་བསམ་བློ་གཞན་དག་ཅིག་ནས་བཏང་བ་ཡིན་ན། ཁྱི་འཁྱམ་པོ་ཅིག་དང་ཁོ་མི་ཚེ་གཅིག་འདུག་བསྡད་ཀྱི་ཡོད་རེད་བ། ད་ནས་དེང་དུས་སུ་ལ་བསམ་བློ་གཏིང་རིང་པོ་ནས་བཏང་བ་ཡིན་ན། ཕྱི་དངོས་པོའི་ཡར་རྒྱས་དེ་གནམ་ལ་གཏུགས་བསྡད་ཡོད་རེད་བ། ནང་སེམས་ཀྱི་བདེ་སྐྱིད་དེ་ད་མར་ཉམས་ཆག་ཕྱིན་ནས་ཞེ་པོ་ཟ་དེ། ད་ག་ནང་བཞིན་རིག་གཞུང་གི་ཁྱད་པར་ཞེ་པོ་ཅིག་འགྲོ་གི་འདུག་བསམ་གྱི་འདུག་ག་རེ་ཟེར་ན་ལུང་པ་འདི་ལ། དཀའ་ངལ་ཆེ་ཤོས་གཅིག་རིག་གསོ་མ་ཟིན། ད་ཉམས་མྱོང་ཆ་ནས། ག་རེ་སྤྱིར་བཏང་རིག་གསོ་མ་ཟིན་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་ང་ཚོ་དངོས་སུ་ང་རང་ད་ལག་ལེན་འདི་ལས་ཀ་འདིའི་སྒང་ལ་འགྲོ་བསྡད་ཀྱི་ཡོད། ག་རེ་ཟེར་ན་ཁོ་ཚོ་དང་པོ་ཌོག་ཊར་བྱས། སྨན་པ་བྱས། པྲོ་ཕེ་སར་བྱས། དེ་ནས་བྱས་གཞུག་གུ་གཅིག་ལ་ཉལ་ཁྲི་གཅིག་བཀྱག་བྱེད་ཀྱི་སྒང་ལ་བཏགས་བཞག་གི་འདུག་བ། ག་རེ་ཟེར་ན་ཀླད་པ་ཁོ་ཚོས་མིང་སྙན་པོ་ཞེ་པོ་ཅིག་བཏགས་བཞག་རེད། ཌི་མེན་ཤི་ཡ། དེ་ད་ཌི་མེན་ཤི་ཡ་ད་གཅིག་ལྟ་ན་ད་ན་ཚ་ཞིག་ཡོད་རེད། ཁོ་ཚོས་ན་ཚ་ང་ཚོའི་བསམ་བློ་དུ་བརྟག་དཔྱད་བྱས་པ་ཡིན་ན་དེ་ན་ཚ་གཅིག་ད་རེད་མི་འདུག་ད། དེ་རིག་གཞུང་གི་ཁྱད་པར་རེད་འདུག་ད། རིག་གཞུང་ག་འདྲ་ཞིག་ཁྱད་པར་རེད། བོད་པ་སྤྱིར་བཏང་ང་ཚོ་མི་འབོར་ཉུང་ཉུང་རེད། ཡིན་ནའི་ལས་ང་ཚོ་སྨྱོ་པ་དང་རིག་གསོ་མ་ཟིན་པའི་མི་གྲོངས་མཁན་དེ་འདྲ་འདུག་བས། ཧ་ལམ་ཡོད་མ་རེད། བྱས་ཚོད་ཙམ་པ་ལ་ད་ང་ཚོའི་བོད་ཕྲུག་དེ་ཚོ་ད་ལྟ་ལུང་པ་འདི་ལ་ཁེ་ཕན་ལེན་ཡས་ཅིག་ཡོད་རེད། སོ་སོའི་རིག་གཞུང་དེ་གཞི་བཞག་ཕར་ཕྱོགས་དེ་ན་ཚེ་འདིའི་ལྟོ་གོས་དེ་ཁོ་ག་རེ་ཟེར་ད་ལྟ་བཅད་ཁྲ་ཟེར་དགོས་ཟེར་འདུག་བ། དེ་གཞུང་ངོས་ནས་འགྲོ་སོང་བཏང་ནས་ཡོད་ར། ད་འདི་ལ་ང་ཚོ་ད་ལྟ་ནས་བསམ་བློ་བཏང་ནས་སྤུ་གུ་དེ་ཚོ་སོ་སོའི་རིག་གཞུང་དེ་སྦྱང་ཡས་བྱུང་ཡོད་ན། མ་འོངས་པ་སོ་སོའི་སྤུ་གུ་དེ་གཞི་ཞིག་ཐུབ་པ། དངོས་གནས་མི་ཚེ་ཡག་པོ་ཞིག་ཡོང་ས་རེད། ཡང་ན་རིག་གསོ་མ་ཟིན་པ་སྤུ་གུ་ཐབས་ཆག་ཅིག་བྱུང་བ་ཡིན་ན། དེ་ཕ་མས་ལས་འགན་སྒྲུབ་ཡོད་མ་རེད་ད། དེ་ཕ་མས་འགན་འཁྱེར་ཡོད། དེ་ལོ་རྒྱུས་ཀྱི་ཐོག་ནས་ནག་ཉེས་ཆེན་པོ་བསགས་ཡོད་ད། བྱས་དུས་ཙམ་པ་ལ་དེ། དགེ་བཤེས་ལ་བཀའ་སློབ་ཞེ་པོ་གནང་སོང་། ཡང་ན་ངས་དེ་གཅིག་ནས་མཁས་པ་དང་དེ་འདྲ་མེད་དེ། ཡིན་ནའི་ལས་ང་རང་གི་དེ་མྱོང་ཚོར་དེ་ཞུ་གི་ཡོད། དེ་ང་རང་ཚོའི་བོད་ཀྱི་རིག་གཞུང་དེ་ག་འདྲ་ཅིག་ལ་གཞི་བཞག་པ་རེད་ཟེར་ན། བདག་ཅག་སྟོན་པ་བཀའ་དྲིན་ཅན་ཤཱཀྱ་ཐུབ་པའི་ཞི་ཞིང་དུལ་བའི་དགོངས་པ་དེ་ལ་ཁུངས་གཏུགས་ཡོད་རེད་བ། བྱས་དུས་ཙམ་པ་ལ་དེ་ཡི་མ་འོངས་པ་ང་རང་ཚོ་བུ་དེ་ཚོ་ཞི་ཞིང་དུལ་བ་ཅིག་ཡོང་ཡས་ཀྱི། ང་རང་ཚོ་ངོས་ནས་འབད་བརྩོན་ཡིན་ན་ཚུར་ཕྱོགས་ནས་ཁོར་ཡུག་གི་གནས་སྟངས་དང་དེ་འདྲ་གི་ལྡབ་མང་པོ་ཅིག་སླེབས་ཀྱི་འདུག་བ། དེ་ཁག་པོ་ང་རང་ངོས་ནས་ཆ་བཞག་ན་དཔེ་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་ལ་སོ་སོ་ངོས་ནས་འབད་བརྩོན་གནང་ཡས་དེ་ཕ་མ་ཅིག་ཡིན་པའི་ངོས་ནས་འབད་བརྩོན་གནང་བྱས་ད་ལྟ་དེ་གོ་སྐབས་ཅིག་ལེན་ཡས་ཡོད་རེད། དེ་རྗེས་མ་སོ་སོ་རྒན་འཁོགས་ཆགས་ནས་བུ་ཕྲུག་དེ་ཚོ་དངོས་གནས་ཞི་ཞིང་དུལ་བ་ཅིག་ཅིག་བྱས་དེ་ལམ་ཁ་ཅིག་ཡང་དག་པ་ཅིག་འདུག་བ། འོ་དེ་ལ་ཚང་མ་ལོ་དགོངས་པ་བཞེས་ནས་ཤུགས་རྒྱག་རོགས་གྱིས་ཞུ་གི་ཡོད། དེ་བོད་ཀྱི་སྐད་ཡིག་དང་རིག་གཞུང་རེད་བ། ནས་ད་དེའི་སྐོར་ལ་དགེ་བཤེས་ལགས་ཞིབ་ཅིང་ཕྲ་བ་གསུངས་གནང་སོང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དབུས་པའི་གངས་རིའི་ལྗོངས་ཀྱི་སྐྱེས་བུ་དམ་པ་ཚང་མ་ལ་ཕྱག་པ་ག་པ་བཀའ་གནང་ཡོད་རེད་བ། དེ་ཡིན་ནའི་ལས་ང་འདྲ་པོ་ཅིག་ད་དཔེ་ཐབས་ཆག་ན་ནི་ཐབས་ཆག་ཡིན་ནའི་ལས་རིགས་སེམས་ཀྱིས་མ་བཟོད་པའི་མ་འོངས་པ་སོ་སོ་མ་འོངས་པ་ད་100%་རེད་བསམ་གྱི་འདུག་ད་སོ་སོའི་རིག་གཞུང་དེ་ག་ལེ་ག་ལེ་ག་ལེ་ཉམས་ནས་ག་རེ་ཟེར་མི་གཅིག་པ་རེད་བ། ད་ན་ཁྱད་པར་དེ་ག་རེ་འགྱུར་གྱི་རེད་ཟེར་ན། ཀླད་པའི་བསམ་བློ་བཏང་ཆོག་གི་རིག་གཞུང་ཁྱད་པར་འགྱུར་བ་རེད་བ། བྱས་ཙང་བོད་པ་མ་ཡོང་མྱོང་ཡས་ད་ཡང་ངས་མི་ཕར་ཕྱོགས་དེ་ལ་དམའ་འབེབས་ཞུས་པ་མེད་ད། ནས་རིག་གཞུང་གི་ཁྱད་པར་དཔེ་མི་སྲིད་ཁྱད་པར་འདུག་བྱས་ཙང་ད་ལྟ་གོ་སྐབས་ལེན་ཡས་དེ་ལེན་ཐུབ་ན་དཔེ་མི་སྲིད་ཡག་པོ་མེད་རོགས་བསམ་གྱི་འདུག་དེའི་ཐོག་ལ་ནོར་བ་དང་འཁྲུལ་བ་ཡོད་ན་དགོངས་པ་མེད་པ་ཞུ་གི་ཡོད། ཐུགས་རྗེ་ཆེ། དེ་བདེན་པ་རེད་ད། ང་ཚོ་ད་ལྟ་ཨེམ་ཆི་རྣམ་གྲོལ་ལགས་ཀྱིས་ཟླ་ཉིན་ཕྱི་ཉིན་དུ་བ་ཅིག་ལ་རྒྱ་གར་ལྷོ་ཕྱོགས་ཀྱི་གྲྭ་པ་རྒན་པ་མང་པོ་ལ་དེ་བརྟག་དཔྱད་བྱས་རེད། ཌི་མེན་ཤི་ཡ་གི་ན་ཚ་ཡོད་མེད་ཉུང་ཉུང་མ་གཏོགས་མི་འདུག་བ། དེ་རིག་གཞུང་གི་ཁྱད་པར་འགྲོ་རེད་བ། དེ་ནང་བཞིན་གྱི་དེང་སང་གི་ན་ཚ་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་ཤུགས་ཆེན་པོ་ཡོང་གི་རེད། དངོས་གནས་བྱས་ན་སྐྱབས་བཅོལ་རེད། གནས་སྟངས་ཁག་པོ་ཡོད་རེད། དེ་ན་ཚ་མང་པོ་ཞེ་པོ་ཅིག་དེ་བ་ལ་ནུབ་ཕྱོགས་ལ་ཡོད་བསྡད་མཁན་ཡོད་མ་རེད། དེ་བསམ་བློ་ཁྱད་པར་འགྲོ་གི་འདུག་བ། ཡ་རབས་སྤྱོད་བཟང་དང་རིག་གཞུང་དང་མི་ལ་འཆམ་མཐུན་ཡོད་མེད་དང་། ཨ་ནི་སོ་སོ་སུ་སའིཌ་ཕྱིན་ཟེར་མཁན་འདི་ཚོ་ཉུང་ཉུང་རེད་བ། བོད་པའི་སྤྱི་ཚོགས་ནང་། ད་ནུབ་ཕྱོགས་ཚུར་སླེབས་ཡོང་དུས་ཡང་རྒྱ་གར་སྐད་མ་སོང་ན་ཕེར་ཡང་སེ་ཧ་བ་ལག་རྒྱ་ད་ཡིན་ན། དེ་བྱེད་དུས་ཁ་སང་ནིའུ་ཡོག་ལ་ཡ་ཐོན་ན་བྱུང་། སྡེ་བ་ལ་ཡ་ཐོན་ན་ཕྲུ་གུ་ཆུང་ཆུང་དེ་ཚོ་ཨོ་ཊི་ཟིམ་ཁ་ལམ་སང་གྲག་མ་ཐུབ་པའི་དེ་འདྲས་ཀྱི་སྐྱོན་ཆ་ཡོད་མཁན་མང་པོ་ཅིག་ཡོད་པའི་བཟོ་འདྲ་པོ་དེ་འདྲས་འདུག་དུས་ཚོད་རིགས་དེ་རྣམ་པ་ཚོ་གིས་དེ་འདྲས་ཡོང་གི་འདུག་ན་དེ་སྣང་ཆུང་མ་བཏང་བྱས་ནས་ཁ་ལག་དང་སྤྱོད་ལམ་དང་ག་རེ་ཆ་ནས་ཁྱད་པར་འགྲོ་གི་འདུག་ཨ་མི་རི་ཀ་ཁོ་རང་ཚོ་གིས་ཉམས་ཞིབ་བྱས་བཞག་པ་མང་པོ་ཡོད་རེད། དེ་ཚོ་ཀློག་ཨ་ནི་ང་ཚོ་གི་ཕ་མས་ཀྱི་ཁ་ལག་ག་རེ་ཟ་གི་འདུག་སྤྱོད་ལམ་ག་རེ་འཁྱེར་གི་འདུག་ཕྲུ་གུ་ལ་ག་རེ་སྤྲད་གི་འདུག་དེ་དཔེ་གཟབ་གཟབ་བྱེད་གལ་ཆེན་པོ་རེད། ཁ་སང་ནིའུ་ཡོག་བསྡད་དུས་ངས་དེ་སློབ་གྲྭའི་ཕྲུ་གུ་དེ་ཚོ་མཉམ་དུ་ཉི་མ་མང་པོ་ངས་སྐད་ཆ་བཤད་ནས་བསྡད་དུས་ལབ་ཡས་བྱུང་། རྩེད་མོ་རྩེ་གི་རྩེ་གི། ང་ཚོ་རྒྱ་གར་བསྡད་མཁན་ཕྲུ་གུ་དེ་ཚོ་ཨ་ལུ་ཅིབ་སི་ཞེ་པོ་ཟ་གི་རེད། ཁྱེད་ཚོ་ཨ་མི་རི་ཀ་སླེབས་དུས་ད་ཨ་ལུ་ཅིབ་སི་ཟ་གི་ཡོད་ཀྱི་མ་རེད་བསམ་བྱུང་ཟེར། ད་ག་རང་ཨ་ལུ་ཅིབ་སི་རང་འཇགས་རེད་འདུག་བ་ཟེར་ལབ་ཡིན། བྱེད་དུས་དུས་ཚོད་རིགས་དེ་ངས་ཁ་ཐུག་འདི་ལ་བསྟན་བཤིག་བསླང་ཡ་བཟོ་འདྲ་ཅིག་ལབ་པ་དེ་ངས་ཏོག་ཙམ་དོན་དག་ཡོད་དེ། དེ་ག་རེ་བྱས་ནས་ཟ་གི་ཡོད་ལབ་དུས་ཕྲུ་གུ་མགོ་ཟ་གི་འདུག་བ། ཕྲུ་གུ་ལག་ཟ་གི་འདུག་འདི་འདྲ་རྐྱང་རྐྱང་རེད་སྐད་ཆ། ད་ཕྲུ་གུ་མགོ་ཟ་ཚང་མ་སྤྲད་ཡ་ཡིན་པས། དང་པོ། དཔེར་ན་ང་ཚོ་མོ་བལ་ཕོན་ལྟ་ཡི་དེ་སྡེ་བ་ག་འདྲ་ཡིན་ན་རྒྱ་གར་ནང་དུ་ཕྲུ་གུ་ཆུང་ཆུང་མོ་བལ་ཕོན་ཞེ་པོ་ལྟ་གི་རེད། མོ་བལ་ཕོན་བལྟས་ནས་རྒྱ་གར་ཁོ་རང་ནང་ལོགས་ལོ་ཁ་ཤས་ནང་ལོགས་ལ་ཕྲུ་གུ་ས་ཡ་མང་པོ་ཅིག་ཞར་ཀོ་ཆགས་ས་རེད་ཟེར་གོ་རེད། བརྟག་དཔྱད་བྱས། དེ་ཡག་ཡག་ལོ་ཕྱེད་འགྲོ་དུས་ཚང་མ་ཧ་གོ་ཡོང་གི་རེད། བྱས་ཙང་ད་ལྟ་དེ་ཨ་ལུ་ཅིབ་སི་དང་ད་ལྟ་དེའི་ནང་ལ་ཁ་ཤས་ཅིག་འདུག་ག་ཞེ་པོ་ཅིག་གནོད་ཚབས་ཆེན་པོ་རེད་ཟེར་གི་ཁ་ཚ་བོ་ཡོད་དེ་གི་རིགས་ཁ་ཤས་འདུག་དཔེ་མ་སྲིད་གནོད་ཚབས་ཆེན་པོ་ཡོད་རེད། དེ་ཚོ་ད་ལྟ་མུ་མཐུད་ནས་བལྟས་ནས་གནས་སྐབས་རིང་ཁོ་དགའ་གི་འདུག་ཟེར་ཉན་གི་མི་འདུག་ཟེར་ལབ་ནས་ཁོ་མཇུག་མ་ནད་པ་བཟོ་ཡ་ཡིན་པས་ཤི་བཅུག་གི་ཡིན་པས། ཙང་ང་ཚོ་བསམ་བློ་གཟབ་གཟབ་བཏང་བྱས་ནས་དེ་ཨོལ་ཊར་ནེ་ཊིབ་བཙལ་བྱས་ནས་རེད་བ། ཕྲུ་གུ་གཞན་དག་ག་རེ་འཁྱེར་ཡོད་ན་དེ་སོ་སོ་འཁྱེར་དགོས་ཡ་ཡོད་མ་རེད་པ། ཐབས་ཤེས་བྱས་རོགས། ཕ་མ་ཁ་ཤས་ཀྱིས་དེ་འདྲས་ཕྲུ་གུ་ལ་ཇང་ཕུཌ་མ་སྤྲད་མཁན་དེ་འདྲས་འདུག་བ། དེ་ཚོ་རིགས་དེ་ང་ཚོ་ཕྱི་རྒྱལ་སླེབས་ནས་ད་ལོ་རྒྱུས་དེ་ཚོ་གླེང་དགོས་རེད་བ། ང་ཚོ་གི་ཡང་རྒན་པ་ཚོ་ཡིན་ན་ཤ་རྐྱང་རྐྱང་ཟ་བསྡད། གཞོན་པ་ཚོ་ཡིན་ན་ཨ་ལུ་ཅིབ་སི་རྐྱང་རྐྱང་ཟ་བསྡད་ན་རེད་བ། དེ་ཚོ་ང་ཚོ་བལྟས་ཟེར། དེ་ན་ང་ཡིན་ན་ཤ་ཟ་གི་ཡོད་རེད་ད། ངས་ངོས་ལེན་བྱེད་ཀྱི་ཡོད། ཡིན་ན་དེ་ངས་སྐྱོན་མཐོང་གི་འདུག་ཤ་ལེམ་ཐག་ཟ་བསྡད་དུས་ཚོད་དང་དེ་ནས་ཇང་ཕུཌ། ཇང་ཕུཌ་ཟེར་དུས་ག་རེ་ཟེར་དགོས་རེད། ཚྭ་མང་པོ་ཡོད་མཁན་ཅི་ནི་མང་པོ་ཡོད་མཁན་དེ་ཚོ་ལ་ཇང་ཕུཌ་ཟེར་དགོས་རེད། པེ་ཀེཇ་ཕུཌ་དེ་ཚོ་ཇང་ཕུཌ་རེད། ཚང་མ་མང་ཆེ་གནོད་མཁན་རྐྱང་རྐྱང་ཤུགས་ཆེན་པོ་གནོད་མཁན་རྐྱང་རྐྱང་རེད། མདང་དགོང་རང་ང་འདི་དྲ་རྒྱ་སྒང་ནས་འདུག་སེ་ལྟ་དུས་ཁ་ལག་60ཐམ་པ་ངས་འདུག་སེ་ཀློག་ཡིན་བ། མང་ཁྲོམ་ལ་བཙོང་མཁན་ཡོད་མཁན་དེ་ཚོ་རེད། ད་མང་ཆེ་ལུས་ལ་གནོད་མཁན་རྐྱང་རྐྱང་རེད། ད་མ་ཟ་ཟེར་གི་འདུག་ང་ཚོ་དེ་ཟ་འདི་དགོས་རེད། དེ་བྱེད་དུས་དུས་ཚོད་རེད་དེ་ང་ཚོ་འདི་བློ་ཆུང་ཕན་བཏགས་ཟེར་དེ་རེད། བློ་ཆུང་ཆུང་གི་ཕན་བཏགས་སྟངས་དེ་ཕྲུ་གུ་ད་ལྟ་གི་མགོ་དེ་ཟེར་གི་འདུག་ཟེར་ལབ་ནས་འདི་ཏོག་ཙམ་ཅིག་ཨི་ནོ་ཝེ་ཤན་བྱས་ནས་གསར་གཏོད་བྱས་ནས་དེ་འདྲའི་སྤྲད་མི་དགོས་ཐབས་ཤེས་བྱས། སོ་སོའི་མི་རིགས་དང་ལྷག་པར་དུ་སོ་སོ་ཕྲུ་གུ་ལ་བརྩེ་བ་ཡོད་ན། ཁ་སང་ངས་དེ་འདྲའི་གི་རྩོམ་ཅིག་ཀློག་ཡིན། མ་འོངས་པའི་མི་རབས་དོན་དག་ལ་ག་འདྲ་བྱེད་དགོས་རེད་ཟེར་རྩོམ་ཅིག་ཀློག་དུས། མ་འོངས་པའི་མི་རབས་ག་འདྲ་བྱེད་དགོས་ནས་བསམ་བློ་ཞེ་པོ་བཏང་ཡ་ཡོད་རེད་ད། སྔ་མའི་མི་རབས་དེ་ཚོ་ཡིན་ན། ཕ་མ་གཉིས་ལ་ཕྲུ་གུ་དྲུག་ཙམ་བདུན་ཙམ་བརྒྱད་ཙམ་དགུ་ཙམ་དེ་འདྲ་ཡོད་རེད། ཕྲུ་གུ་གསུམ་ཙམ་མེད་པ་ཆགས་པ་ཡིན་ན་ད་དུང་གསུམ་ཙམ་བཞི་ཙམ་ཡོད་རེད། དེང་སང་གི་ཕྲུ་གུ་བདག་པོ་རྒྱག་ཐུབ་ཀྱི་མི་འདུག་ཟེར་ཡིན་ན་ཕྲུ་གུ་གཅིག་རང་གཅིག་བྱས་དེ་སྒང་ལ་ད་དངུལ་ཡིན་ན་དེ་ལ་སྤྲད། བརྩེ་བ་ཡིན་ན་དེ་ལ་སྤྲད། དེ་གཅིག་པུ་ཁོས་ག་རེ་དགོས་ཟེར་བྱས་བཞག་ན་ཕྲུ་གུ་དེ་ཡང་ནད་གཅོང་དང་མེད་པ་ཆགས་སོང་ན་ག་རེ་བྱེད་ར། དེ་འདྲ་གི་སྐད་ཆ་བསམ་བློ་བཏང་ཡ་མང་པོ་ཡོད་རེད། དེ་དུས་ཚོད་ང་ཚོ་བསམ་བློ་བཏང་བྱས་ནས་བདག་གཅེས་བྱས་དཔེ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་དང་འདི་བཀའ་གནང་ཡ་དེ་ཡག་པོ་ཞེ་དྲག་འདུག་ཐུགས་རྗེ་ཆེ། ཨེ་ནི། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་འདུག་ད་རིང་དྲགས་འདུག་ན་མཚམས་བཞག་ལ། ཡ། དུས་ཚོད་ཡོད་རེད། དྲི་བ་གཉིས་འདུག་དྲི་བ་དང་པོ་དེ་དགེ་བཤེས་ལགས་ད་རྩ་བའི་ད་དེ་གཉིས་ནི་ད། ང་དྲི་བ་གཉིས་ལབ་ར་ང་གཅིག་དྲན་སོང་། ངོ་མ་ང་ཚོ་འདི་འདྲའི་ཚོགས་འདུ་སྐབས་ལ་མི་རེས་དྲི་བ་རེ་རེ་བཏང་ཆོག་མེད་ཟེར་ལབ་རེད། ཨེ་ནི་གཅིག་གིས་ག་རེ་ལབ་ཟེར་ན་ང་དྲི་བ་གཅིག་རང་གཅིག་ཡིན། It's a two pronged question ཟེར་ལབ་རེད། དྲི་བ་དང་པོ་དེ་དགེ་བཤེས་ལགས་ཡིན། དྲི་བ་གཉིས་པ་དེ་ཡང་ད་གལ་སྲིད་འདི་དུས་ཚོད་ཏག་ཏག་བསྡད་ཀྱི་ཡོད་ན་ནི་ཅེ་ར་སི་ཀུལ་གྱི་ད་འགན་འཛིན་ཁོ་རང་ཚོར་ཕུལ་ཡ་ཡིན། དྲི་བ་གཉིས་པ་དེ། ད་དྲི་བ་དང་པོ་དེ་དགེ་བཤེས་ལགས་ཡིན། རྩ་བའི་ད་ལན་ད་ཐམས་ཅད་མཁྱེན་འདུག་ད། རྒྱལ་པོ་མང་པོ་ཅིག་གསུངས། ད་ལྟ་དེ་ལ་སྡོམ་ཅིག་བརྒྱབ་ནས་དེ་འདྲ་ཅིག་གསུངས་པ་ཡིན་ན་ཨ་ནི་ཅིག་ཡང་ཉན་མཁན་དང་མི་ཚེ་ཨ་བ་གཞོན་པ་ཚོ་ཅུང་བདེ་པོ་ཅིག་ཡོང་གི་བསམ་གྱི་འདུག་ར། ད་སྐད་ཡིག་སྐད་ཡིག་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་བྱས་པ། སྐད་ཡིག་ཤེས་དགོས་པའི་བསླབ་དེ་ལ་བསླབ་དགོས་པའི་བསླབ་ན་ཁྱད་པར་ག་ཚད་ཡོད་མེད། དེ་ལ་བརྟེན་ནས་སྐད་ཡིག་དེ་ལ་བརྟེན་ནས་རང་གི་ངོ་བོ་ད་ཅི་ཉིད་དགེ་བཤེས་ལགས་ཞུས་ད་ཚར་སོང་། རང་གི་ངོ་བོ་འཛིན་སྟངས། དེ་ལ་ད་ག་ནང་བཞིན་དེ་བཞིན་དུ་རིག་གཞུང་འཛིན་སྟངས། འཛིན་པའི་འཛིན་ཚུལ་ཇི་ལྟར་དེ་འདྲ་ཞིག་སྡོམ་ཞིག་བརྒྱབ་ནས་དགེ་བཤེས་ལགས་གསུངས་པ་ཡིན་ན་ཨ་ནི་ཅིག་འཇུག་པོ་ཡོང་ས་རེད་བསམ་གྱི་འདུག་སྐད་ཡིག་གི་རིན་ཐང་། བསླབ་དགོས་པའི་དགོས་པ། འདི་གི་དེ་ལ་བརྟེན་ནས་ངོ་བོ་འཛིན་སྟངས་འཛིན་ཚུལ། རིག་གཞུང་འཛིན་སྟངས་འཛིན་ཚུལ། ཨ་ནི་དྲི་བ་གཉིས་པ་འདི་ད་ཏག་ཏག་འདི་ཡོད་མེད་ད་ད་ཅི་དགེ་བཤེས་ལགས་ཀྱིས་འདུག་གསུང་བའི་སྐབས་ལ་ངེད་ཀྱིས་ད་དེ་འདྲ་ཞིག་འཁོར་སོང་བ། ཨ་ནི་སྔོན་མ་ད་དེབ་བརྩམས་པའི་སྐབས་ལ་Social Ethics འདི་ཡང་མིང་འགྱུར་བ་བཏང་བའི་རྒྱུ་མཚན་ག་ལ་བརྟེན་ནས་དེ་འདྲའི་བྱུང་འདུག་གསུངས་པ། ད་ད་ལྟ་ང་ཚོ་ཅ་ར་སི་ཀུལ་མ་འོངས་པ་དེ་འདྲའི་ཚོགས་འདུག་གསུངས་པ་ལ་ཡང་ང་ཚོ་འདི་ནང་ལ་ད་ང་ཚོ་ད་ང་བོད་པའི་གི་སྐད་དང་རིག་གཞུང་འདུག་མ་ཞིག་བཙུགས་རོགས། ད་འདི་ནང་ལ་ཡང་ང་ཚོ་གི་གཡས་གཡོན་གྱི་སློབ་གྲྭ་ཁག་གི་འདི་ཚོ་གི་ངོས་ནས་ཡང་དགག་པ་རྒྱག་མེད། སོ་སོ་གི་ཆོས་དེ་བསླབ་དགོས། ད་དེ་ཚོ་གི་ད་ང་རང་ད་དེ་འདྲའི་ཐོག་ལ་ཤེས་ཀྱི་མེད། ཡིན་ནའི་ད་ད་ལྟ་སོ་མ་ལི་ད་ཁོང་ཚོ་གི་ཅ་ར་སི་ཀུལ་ཡོད་པ་ཡིན་ན་ཁོང་ཚོ་འདི་ནང་ལ་ཡང་སོ་སོ་གི་ཆོས་དེ་འདྲ་བསླབ་ཀྱི་ཡོད་ཀྱི་རེད་བ། དེ་འདྲའི་ཁྱེར་དེ་འདྲའི་ལ་ཡང་རྣམ་པ་ཚོ་ནས་ཡང་སོ་སོ་གི་གྲ་སྒྲིག་རུ་ཅིག་བྱེད་ཡ་ལ་ཁྱད་པར་ཅིག་ངས་ནི་དེ་འདྲའི་ངས་ནི་བསམ་ཡོད་སྲིད་པ་རེད། ངས་ནི་ཁྱེད་རང་ཚོ་བསམ་ཚུལ་འཆར་གཞི་རུ་སྒྲིག་གལ་སྲིད་སྒྲིག་མེད་ན་ཡང་དེ་ལ་ཡང་ལམ་ཁ་རུ་སྒྲིག་རུ་ཅིག་ན་འཆར་གཞི་བཀོད་སྟངས་རུ་ཅིག་ཕན་གྱི་རེད་བསམ་གྱི་འདུག་ཡང་ཡོད་པ་ཡིན་ན་མི་མང་ཚོ་གསལ་བཤད་རུ་བྱས་པ་ན་ཁྱེད་རང་ཚོ་གི་ལམ་ཁ་དེ། ལགས་སོ། ད་ངའི་ལན་དེ་སྤྱིར་བཏང་ད་ཞུས་ཚར་བ་འདྲ་བོ་ཅིག་ཡིན་ན་ཏོག་ཙམ་དེ་ལབ་ན་གོ་བདེ་རུ་བཏང་དགོས་ཡོད་ན་འདི་འདྲ་ཞིག་ལབ་ཡིན། ཨ་བོ་ནེ་ཙོ་ཡིན་ན་ད་ནང་ཞོགས་ཀས་ངས་སློབ་གྲྭར་ལབ་ཡས་བྱུང་། ཨ་བོ་ནེ་ཙོ་ཡིན་ན་ཨ་བོ་ནེ་ཙོ་གི་ངོ་བོ་དེ་འཛིན་དགོས་རེད། ཕོ་རོག་ཡིན་མདོག་མདོག་ཕྱིན་ན་ཕན་གྱི་མ་རེད། འོ་འདི་དཔེ་སྦྱར་བྱས་ནས་ང་ཚོ་ཚང་མ་སོ་སོ་ངོ་བོ་རེ་རེ་ཡོད་རེད། རེད་བ། ངོ་བོ་རེ་རེ་ཡོད་ཙང་ཨ་བོ་ནེ་ཙོ་ཡིན་ན་ཨ་བོ་ནེ་ཙོ་སྐད་ཅིག་རྒྱབ་ཀྱི་རེད་བ། ཕོ་རོག་ཡིན་ན་ཕོ་རོག་སྐད་ཅིག་རྒྱབ་ཀྱི་རེད་བ། དེ་ནང་བཞིན་ང་ཚོ་ང་རང་ཚོ་གི་བོད་པའི་གི་སྐད་དེ་རྒྱབ་དགོས་ཡས་དེ། སོ་སོ་ངོ་བོ་འཛིན་ཐུབ་འཛིན་དགོས་ཡས་རྒྱུ་མཚན་དེ་འདི་རེད་ད། གོ་བདེ་བོ་བཤད་པ་ཡིན་ན། གཉིས་པ་དེ། དེ་འདྲས་ཀྱི་སྐད་ཡིག་ལ་བརྟེན་ནས་ཆོས་དང་རིག་གཞུང་ཟབ་པོ་འདི་གི་དོན་དག་ཚང་མ་ཧ་གོ་ཐུབ་ཡས་དེ་སྐད་ཡིག་དེ་ལ་བརྟེན་ནས་མ་གཏོགས་ཡོད་མ་རེད་བ། ཡོད་མ་རེད། ད་ལྟ་ཨིན་ཇིའི་སྒང་ལ་བསྒྱུར་བཞག་པ་ཡིན་ན་དཔེར་ན། སྟོང་པ་ཉིད་ལ་emptiness ཟེར་བ་དང་ད་འདྲ་མི་འདྲ་བསྒྱུར་ཡོད་རེད་དེ། ཚིག་ཁ་ཤས་ཀྱི་རྩ་བ་ཉིད་ནས་ཡག་པོ་བྱས་ནས་བསྒྱུར་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཨིན་ཇིའི་ཚིག་ག་འདྲས་ཅིག་ཡིན་ན་ཁོ་རང་གི་རིག་གཞུང་ནང་ལ་འཚར་ལོངས་བྱས་ནས་ཡོང་བ་ཡིན་ཙང་། It's heavily loaded by their cultural experiences. བྱེད་དུས་དཔེ་ཁག་པོ་ཡོད་རེད། ད་བསྒྱུར་ཡས་ལས་སླ་པོ་ཡོད་མ་རེད། དེ་ནས་ཡིན་དུས་ད་ལྟ་བོད་པས་ཀྱིས་བསྒྱུར་བཞག་པ་དེ་ད་སྤུས་དག་པོ་ཞེ་པོ་ཅིག་བྱས་ནས་སྔོན་མ་སཾ་སྐྲྀཏ་ནས་ཚུར་བསྒྱུར། ཨ་ནི་དེ་དེང་སང་ཕར་བསྒྱུར་དུས་ཡང་བརྒྱ་ཆ་80་90་ཙམ་ཏག་ཏག་བསྒྱུར་ཐུབ་འདུག་ཟེར་བ་རེད། དེ་འདྲས་ཀྱི་ད་ཡག་པོ་ཞེ་པོ་ཅིག་བསྒྱུར་བསྡད་དུས་དེ་སྐད་ཡིག་གཞན་པ་ཐོག་ནས་འཛིན་ཡས་དཔེ་ཁག་པོ་ཡོད་ཙང་ཨ་ནི་ང་ཚོ་དེ་འཛིན་ཡས་སྐད་སྤྱི་བཏང་ནས་དེ་རྩ་ཆེན་པོ་ཞེ་པོ་ཅིག་བྱས། གཉིས་པ་དེ་བོད་པ་རང་གི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་ཡོན་ཏན་ཞེ་པོ་ཅིག་ཆགས་བསྡད་ཡོད་ཙང་དེ་འཛིན་དགོས་འདུག་ད་དེ་དགོས་པའི་རྒྱུ་མཚན་དེ་བྱས། འཛིན་ལུགས་འཛིན་སྟངས་དེ་ཐབས་མཁས་བྱས་ནས་ད་ནི་ཞོགས་ཀས་སློབ་གྲྭ་ལ་ལབ་ཡས་བྱུང་། སློབ་གྲྭའི་གི་སློབ་དེབ་དེ་ཚོ་ནང་ཡང་ལོ་ལ་དཔག་པའི་གི་དེབ་བཟོས་ནས་ལོ་ཆུང་ཆུང་སྐབས་ལ་ཐ་སྙད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་འདྲ་འཁྱེར་ཡོང་ན་གོ་ཚུགས་མ་རེད། ཕན་ཐོགས་ཡོད་མ་རེད། དེ་ལས་སྒྲུང་དང་དེ་འདྲ་བྱས་ནས་ཡ་རབས་སྤྱོད་བཟང་དགོས་པའི་གི་སྒྲུང་སྙིང་རྗེ་བོ་དེ་འདྲ་ཡར་འཁྱེར་ཡོང་། ཨེ་ནས་རིམ་པས་རིམ་པས་ཡང་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་དུས་ཨེ་ནས་ཐ་སྙད་དེ་དེ་ཚོ་འཁྱེར་ཡོང་ནས་བསླབ་སྟངས་ད་དེ་འདྲ་བྱས་ཡོད་འདུག་བ། ད་གལ་ཆེ་ཤོས་ཅིག་ད་ལྟ་ཁྱེད་རང་གི་ལན་འདྲ་བོ་དེ་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ཨ་ནི་ཞོགས་ཀས་སློབ་གྲྭ་ལ་ལབ་ཡས་བྱུང་། གཟའ་མཇུག་གི་སློབ་གྲྭ་ལ་ཕྱིན་ནས་རྒན་ལགས་ཚོ་གིས་ཡི་གེ་འབྲི་ཡས་དང་ཀློག་ཡས་དེ་འདྲས་བསླབ་ཀྱི་རེད། ད་དེ་བདུན་ཕྲག་གཅིག་ནང་གཅིག་མ་གཏོགས་མི་འདུག་བ། དེ་གི་སྐད་ཡིག་རྒྱབ་ཡས་ལ་ཞེ་དྲག་ཞེ་དྲག་ནུས་པ་ཐོན་ཡས་ཁག་པོ་རེད། སྐད་ཡིག་འདི་གཙོ་བོ་ཁྱིམ་ཚང་ནང་ལ་ཕ་མས་ཀྱིས་བསླབ་དགོས་ཀྱི་ཡོད་རེད། ཕ་མས་ག་རེ་བསླབ་དགོས་རེད་ཟེར་ན་བསླབ་ཟེར་ན་མར་བསྡད་ནས་བསླབ་ཀྱི་བསླབ་ཡས་མ་ཞེ་དྲག་མ་རེད་ད། ཕ་མས་སྐད་ཡིག་རྒྱབ་དགོས་ཀྱི་རེད། རེད་བ། སྔོན་མ་ངས་དེ་འདྲའི་ལབ་ལབ་ཡས་བྱུང་། དེ་ཕ་མས་ཀྱིས་ཨེ་ནི་དཔེ་དེ་སྐད་ཡིག་ཕྲུ་གུ་སྐད་ཡིག་དོ་སྣང་བྱེད་ཀྱི་མི་འདུག་ཟེར་ལབ། ཨེ་ནི་སོ་སོ་ནང་ལོགས་ལ་བསྟན་འཛིན་དཀར་ཡོལ་ཁྱེར་ཤོག་ཟེར་ལབ་ཡས་ཟེར་ལ་བསྟན་འཛིན་bring the cup ཟེར་ཡ་ཅིག་རེད། དེ་ནི་ག་པར་ཤེས་ཀྱི་རེད་ཕྲུ་གུ་གིས། དེ་ནི་བསྟན་འཛིན་དཀར་ཡོལ་ཁྱེར་ཤོག་བསྟན་འཛིན་ཨེ་ནི་གློག་འབར་གྱི་འདུག་གས། བསྟན་འཛིན་ཆུ་གི་ལཱས་གང་ད་སྣོད་ཅིག་གང་གི་ལཱས་གང་ག་རེ་ཟེར་དགོས་ན་འདི་ཁྱེར་ཤོག་ཟེར་ཅིག་ཡོད་ར། བོད་སྐད་ཐ་སྙད་བརྒྱབ་ནས། དེ་ཚང་མ་ལབ་དགོས། དེ་ལབ་ན་དཔེ་དེ་ཕྲུ་གུ་གྲུང་པོ་རེད་བ། རང་བཞིན་ཁོ་རང་ཤེས་ནས་ཚང་མ། དེ་དཔེ་དེ་ངས་དེ་ག་ཟེར་ལབ་གི་མེད་ད། ཨི་ཐི་ཀ་ལ་གི་མཐོང་སོང་། ནིའུ་ཡོག་ལ་མཐོང་སོང་། ཨི་ཐི་ཀ་ལ་ཁྱིམ་ཚང་ཅིག་འདུག་དཔེ་དེ་ཕ་ཡུལ་སྐད་ཁོ་རང་དང་པོ་ཞེ་པོ་རྒྱབ་འདུག་ཕྲུ་གུ་བཞི་འདུག་བཞི་ཀ་ཕ་མས་ཀྱི་དཔེ་དེ་གཅིག་ནང་ལོགས་ལ་དཔེ་དེ་འཆམ་པོ་དང་མཐུན་པོ་ཞེ་པོ་ཅིག་བྱས། ཕྲུ་གུ་དེ་ཚོ་མཉམ་དུ་རྩེད་མོ་རྩེ། སྐད་ཕ་ཡུལ་དང་རང་རྒྱབ་སྟེ་ཕྲུ་གུ་ལམ་སང་ཤེས་འགྲོ་འདུག་ད་ཁ་ཤས་ནི་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། དེ་ཕ་མས་ཀྱི་དོ་སྣང་མ་བྱས། ཁ་ཤས་ཀྱིས་ནི་གནད་འགག་མ་མཐོང་བྱས། ཁ་ཤས་ནི་ཁོ་རང་སློབ་སྦྱོང་མེད་པ་དེ་འདྲས་ཡིན་ས་རེད་བ། འོ་དེ་འདྲས་རེད། འོ་དེ་འདྲས་བྱེད་དུས་དེ་ང་ཚོ་ཕ་མ་གི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་ཐབས་མཁས་ཐོག་ནས་བསླབ་ཡས་རེད་མ་གཏོགས་ཀྱི། གཟའ་མཇུག་གི་སློབ་གྲྭ་ཡིན་ན་གཟའ་མཇུག་གི་སློབ་གྲྭ་སྐབས་ལ་ཁ་སང་སྔོན་མ་ངས་ལབ་ཡས་བྱུང་། དེ་རིང་ངས་འདི་བསྐྱར་དུ་ཞུ་ཡས་ལ། ཕྲུ་གུའི་སེམས་ཁམས་ལ་མ་གནོད་ཡས་ལྗིད་ཁོག་མ་སླེབས་ཡས་ཅིག་བསླབ་དགོས་རེད། མ་གཏོགས་ཀྱི་ཁོ་ཚོས་ཉི་མ་ལྔ་དྲུག་ཅིག་ཕ་གི་སྙིང་རྗེ་འཛིན་གྲྭ་མགོ་ཆུང་ཆུང་དེ་ལ་ལྗིད་ཁོག་མང་ཐག་ཆོད་སྐྱེས་ས་རེད། ད་ཡང་ནང་སླེབས་དུས་ཁྱོད་སྐད་ཡིག་ཤེས་ཀྱི་མི་འདུག་གཉིས་རེད། འདི་སྦྱང་དགོས་རེད། གསུམ་སྦྱང་དགོས་རེད་ཟེར་བཀའ་བཀྱོན་བཏང་བསྡད་ན། དེ་འགྲིག་གི་ཡོད་མ་རེད། ཐབས་མཁས་སྒོ་ནས་ལབ་ཡས། གང་ཅི་ཕྲུ་གུ་ལ་སྤྱིར་བཏང་ཁོ་རང་ནས་ཕྲུ་གུ་སེམས་ཁམས་ལ་གནོད་ཡས་དང་ལྗིད་ཁོག་ཤུགས་ཆེན་པོ་པྲེ་ཤར་ཤུགས་ཆེན་པོ་སྤྲད་ཡས་དེ་ཁོ་ཚོ་ཁས་ལེན་བྱེད་རོགས་བྱེད་ཀྱི་མ་རེད། མཐའ་མ་མཐའ་མ་དེ་ནི་ཅིབ་སི་འདྲ་བོ་ཆགས་ཀྱི་རེད། ཕྲུ་གུ་ཉན་གྱི་མི་འདུག་ཟེར་ནས་སྤྲད་ཤེས་ཟེར་དེ་ཆགས་ཀྱི་རེད་ད། དེ་འགྲིག་མ་སོང་ཨ། འོ་དེ་འདྲ་ཡིན་དུས་དེ་ཕྲུ་གུ་དགའ་བོའི་ངང་ནས་ཡོང་ཡས་ཅིག་བཟོ་དགོས་རེད་ད། ཁོར་ཡུག་བཟོ་དགོས་རེད་ནང་ལོགས་ལ། རེད་པ། དེ་འདྲ་བོད་པའི་གི་གློག་བརྙན་དེ་འདྲའི་བསྟན་ཡས་དེ་ཚོ་བལྟས་ནས་བཞག་དགོས་རེད། ཕྲུ་གུ་ལྟ་གི་རེད་པ། ཀར་ཊུན་མང་ཐག་ཆོད་ཡོད་རེད་དེང་སང་། ཨ་ནི་གློག་བརྙན་ཆུང་ཆུང་བོད་ཡིག་བསླབ་ཡས་དེ་འདྲ་མང་པོ་འདུག་བ། དྲ་རྒྱ་སྒང་ནས་དེ་ཚོ་ཚུར་ལེན། མང་ཆེ་བ་ད་འཕྲུལ་རིག་བེད་སྤྱོད་བཏང་སྟངས་ནི་ཡག་པོ་ཤེས་ཀྱི་འདུག་བ། དེ་ཚོ་མང་པོ་ཅིག་ཚུར་ལེན་བསྟན་བྱས་ནས་གང་ལྟར་ཡོད་པ་དེ་ང་ཚོ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་བ། བྱས་ཙང་ད་ལྟ་ཁོང་གིས་གཅིག་བསམ་འཆར་བཏང་སོང་བ། དེ་ཚོ་བཟོ་ཡས་དེ་ཚོ་ང་ཚོ་ད་བྱས་དེ་གལ་ཆེན་པོ་རེད་བ། ཨ་ལེ་སྔོན་ལ་ཁ་ཚ་དགོས་གཏུགས་དེ་ཡོད་པ་དེ་ཚོ་ཚང་མ་བླངས་ནས་བེད་སྤྱོད་བྱེད་ཐུབ་ན་མང་ཐག་ཆོད་འདུག་འོ་དེ་ཚོ་བསྟན་དགོས་རེད། ཁོ་རང་ཁོ་རང་བསྟན་ནས་བཞག་དགོས་རེད། ཨ་ནི་ཕྲུ་གུ་ཁོ་རང་རང་བཞིན་ལྟ་འགྲོ་དགོས་རེད་བ། འོ་དེ་འདྲས་རེད། ལགས་སོ། དགེ་བཤེས་ལགས་འདི་ཆོས་བརྒྱུད་ནང་བཀྲ་ཤིས་བདེ་ལེགས།